ལགས་སེ། ད་ང་རང་ཚོ་སྲིད་པ་འཁོར་ལོ་གི་ད་ལྟ་ནང་ལོགས་ནས་བརྩིས་པའི་དེ་ནས་ཕར་ཕྱི་ལོགས་ལ་འགྲོ་ནས་རི་མོ་དང་པོ། རི་མོ་གཉིས་པ། རི་མོ་གསུམ་པ། རི་མོ་བཞི་པ་འདི་ལ་ཆེ་ཤོས་འདི་ལ་ཟེར་བ་རེད་ད། རི་མོ་བཞི་པ། རི་མོ་བཞི་པ་འདི་ལ་ཕྱི་གི་རི་མོ་ཆེ་ཤོས་ཅིག་འདུག་བ། འོ་འདི་ལ་གཟིགས་ན་རེད་བ། དེ་ནས་མར་བརྩིས་ནས་ནི་ང་རང་ཚོ་དེ་རིང་གི་བགྲོ་གླེང་ཞུ་ཡས་འདི་ནི་ལྔ་པ་སྐྱེ་མཆེད་གསུམ་རེད། ད་འདི་ཚོ་ཚང་མ་ལྔ་པ་འདི་བཞི་པ་ལ་འབྲེལ་བ་ཡོད་པ། བཞི་པ་འདི་གསུམ་པ་ལ་འབྲེལ་བ་ཡོད་པ། ཨ་ནི་གསུམ་པ་འདི་གཉིས་པ་ལ་འབྲེལ་བ་ཡོད་པ། གཉིས་པ་འདི་དང་པོ་ལ་འབྲེལ་བ་ཡོད་པ་དེ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། རྟེན་འབྲེལ་གསུང་ཡས་འདི་ཁོ་ལ་བརྟེན་པ། ཁོ་དང་འབྲེལ་བ་ཡོད་པ། ཁོ་ལ་བརྟེན་ནས་བྱུང་བ། ཁོ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་བྱུང་བ། འོ་འདི་ཧ་གོ་ཡའི་དོན་དག་ལ་ང་ཚོ་རྟེན་འབྲེལ་རེད། རེད་བ། སྒང་ནས་མར་བརྩིས་ན་ནི་དེ་འདྲ་ཡིན་པ་ཡིན་ན་དང་པོ་མ་རིག་པ་བཤད་འདུག་བ་ཟེར་ན། འཇུག་སྟངས་དེ་མ་རིག་པ་ལ་བརྟེན་ནས་འདི་ལ་ཞུགས་ཀྱི་རེད། དེ་འགྲོ་ན་དེ་སླེབས་ཀྱི་རེད། དེ་འགྲོ་ན་དེ་སླེབས་ཀྱི་རེད་ཟེར་ནས་ཧ་གོ་ཡའི་དོན་དག་ལ་ནི་ང་རང་ཚོ་ལུགས་འབྱུང་གསུང་གི་རེད་བ། རྟེན་འབྲེལ་ལུགས་འབྱུང་། ད་ལྟ་ང་ཚོ་ལུགས་འབྱུང་རྐྱང་རྐྱང་རེད། རེད་བ། ལུགས་སྲོལ་དང་ལུགས་སྲོལ་ལ་བར་དང་ལུགས་དང་མཐུན་པ། རྟེན་འབྲེལ་བྱུང་ན་མ་རིག་པ་ཡོད་ན་ཉོན་མོངས་དུག་གསུམ་ཡོད་པ་ཡིན་ན་ལས་བསགས་ཀྱི་རེད། ལས་དེ་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་ཟ། རྣམ་ཤེས་ཀྱི་རྟེན་འབྲེལ་གྲུབ་ཀྱི་རེད། རྣམ་ཤེས་ལ་བརྟེན་ནས་ཨ་ནི་བཞི་པ་མིང་གཟུགས་གྲུབ་ཀྱི་རེད་ཟེར་ནས། ང་ཚོ་ད་ལྟ་དཔེ་རིས་དང་འབྲེལ་བའི་ཐོག་ནས་ཞུས་ཡོད་པ། འོ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། འདིའི་ཆེད། ད་རི་མོ་ཆེ་ཤོས་འདི་ལ་ད་གཟིགས་གནང་དང་། རི་མོ་ཆེ་ཤོས་འདི་ལ་འདི་ཡོད་རེད། ཁང་པ་སྟོང་པ་ཅིག་བྲིས་བཞག་ཡོད་རེད། མི་ཁྱོན་ནས་མེད་རྒྱུ་ཁང་པ་སྟོང་པ། རྣམ་པ་ཚོ་གཟིགས་སོང་ཡ། ཁང་པ་ད་གཟིགས་སོང་ལབ་འདི་ངས་མཐོང་གི་རེད་མི་འདུག་རེད་བ། རྣམ་པ་ཚོ་ང་མཐོང་བསྡད་ཡོད་རེད། རེད་བ། ཁང་པ་སྟོང་པ་ཅིག་ཡོད་རེད། རི་མོ་ལྔ་པ་དེ་ལ། རི་མོ་ལྔ་པ་དེ་ལ་ཁང་པ་སྟོང་པ་རེད་བ། གྲོང་གསེབ་སྟོང་པ་བཟོ་འདྲ་བྱས་ནི་ཁང་པ་ཡོད་པ་བྱས། ཁང་པ་སྟོང་པ་སྟོང་རྐྱང་རེད། ནང་ལོགས་ལ་ག་གེ་ཡོད་མ་རེད། འདི་ལ་ཁང་སྟོང་གསུང་གི་རེད། རེད་བ། ད་ཁང་སྟོང་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། རེད་བ། ད་འདི་སྒང་མ་དང་འབྲེལ་བ་དགོས་རེད། སྒང་མ་དང་འབྲེལ་བ། ཁང་སྟོང་བྲིས་དགོས་པའི་རྒྱུ་མཚན་དེ། བཞི་པ་གི་སྐབས་སུ་མིང་གཟུགས་གྲུབ་པའི་རེད། མིང་གཟུགས། རེད་བ། བཞི་པ་གི་སྐབས་སུ་མིང་དང་གཟུགས། ཨ་ནི་མིང་གཟུགས་གསུང་ཡས་དེ་ཕུང་པོ་ལྔ་གྲུབ་ཡོད་རེད། ཨ་མའི་ཁོག་པ་ནང་ལ་ད་མི་ཤི། ཤི་ནས་ཨ་ནི་བར་དོ་ནང་ལ་སྐྱེ། ཤི་དུས་འཆི་བའི་སྲིད་པ་རེད། བར་དོ་ནང་ལ་སྐྱེ་དུས་བར་དོའི་སྲིད་པ། ཨ་ནི་ཨ་མ་ཁོག་པ་ནང་ལ་འཛུལ་ཡོང་དུས་ཨ་མ་ཁོག་པ་ནང་ལ་ད་ཨ་མ་ཡིན་གཅིག་མིན་མི་གི་དགོངས་པ་མ་བཞེས་ཨ། ཨ་མ་ག་རེ་ཁོག་པ་ནང་ལ་འཛུལ་བ་ཡིན་པ་ཡིན་ན་ཡང་རེད། རེད་བ། དུད་འགྲོ་སེམས་ཅན་མང་པོ་ཅིག་ཡོད་རེད་བ། ད་ང་རང་ཚོ་མི་གཞི་བཞག་བྱས་ནས་བསམ་བློ་ཡིན་ད་དེ་རིང་འདི། ཨ་མ་ཁོག་པ་ནང་ལ་ཆགས་བསྡད་དུས། རེད་བ། ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཨ་མ་ཁོག་པ་ནང་ལ་འཛུལ། འདི་གི་རྗེས་ལ་ཨ་ནི་ང་རང་ཚོ་ཕུང་པོ་ལྔ་འདི་གྲུབ་དགོས་པ་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྔ་འདི་གྲུབ་དགོས་པ་རེད། རྣམ་ཤེས་ཀྱི་ཕུང་པོ་འདི་ག་རེ་ཟ། ཕུང་པོ་ལྔ་པོ་འདི་གྲུ་གཟིངས་རེད། རྣམ་ཤེས་ཀྱི་ཕུང་པོ་འདི་འདི་སྒང་ལ་བསྡད་མཁན་འགྲུལ་པ་རེད། མཁྱེན་སོང་ངས། འོ་འདི་མཁྱེན་དགོས་རེད་ད། འདིའི་སྐབས་ལ་ཤེས་པ་ག་རེ་ཡོད་ཟེར་ན་ཚོར་བ་ཡོད་རེད། འདུ་ཤེས་ཡོད་རེད། འདུ་བྱེད་ཡོད་རེད། རྣམ་ཤེས་ད་ཡོད་པ་རེད། རྣམ་ཤེས་མེད་ན་ཁོ་ཆགས་ཐུབ་ཀྱི་མ་རེད་བ། རྣམ་ཤེས་ཡོད་པ་རེད། ཨ་ནི་གཟུགས་ཀྱི་ཕུང་པོ་ཅིག་ཡོད་རེད། ང་རང་ཚོ་གཟུགས་ཕུང་རྡོག་རྡོག་ཁ་སང་གི་ཞུས་ཡིན་པ། ང་ཚོ་མེར་མེར་པོ་ཏར་ཏར་པོ་ནུར་ནུར་པོ་མཁྲང་འགྱུར་ཟེར་ནས་རེད་བ། ད་རྡོག་རྡོག་ཆགས་བསྡད་རེད། ད་ལྟ་ཞོ་ནང་བཞིན་ཞོ་ཁ་ཤས་འདི་འདྲ་འདུག་མཁྲེགས་པོ་ཆགས། གཏུབ་ན་གཏུབ་ཡས་ཡོད་རྒྱུ་འདི་འདྲ་འདུག་རྒྱ་གར་ལ་ཡོད་རེད། ད་དེ་ཞོ་གཏུབ་ཡས་ཡོད་ན་མེད་ན་ཧ་གོ་མ་སོང་། རྒྱ་གར་ལ་ཡོད་ན་ཞོ་གཏུབ་ཡས་འདི་འདྲ་ཡོད་རེད། འོ་དེ་ནང་བཞིན་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ད་འདི་རྡོག་རྡོག་འདི་ཕུང་པོ་ལྔ་བྱས། ད་ལྔ་པ་ཡི་སྐབས་སུ་སྐྱེ་མཆེད་གསུང་ཡས་འདི། ད་ཁང་པ་སྟོང་པ། ནང་ལོགས་ལ་མི་མེད་རྒྱུ་ཅིག་བྲིས་བཞག་ཡོད་རེད། ད་ཁང་པ་སྟོང་པ་ནང་ལ་མི་མེད་རྒྱུ་འདི་དཔེ་ལ་བལྟས་ནས་ཨ་མ་ཁོག་པ་ནང་ལ་ཆགས་བསྡད་མཁན་ཕུང་པོ་ལྔ་གྲུབ་ཚར་མཁན་ཞིག་འདུག་བ། ཕུང་པོ་ལྔ་གྲུབ་ཚར་མཁན་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། མིག་ལྔ་པ་དེ་ལ་མིག་གྲུབ་ཡོད་རེད། རེད་བ། མིག་ད་དོན་ཆོས་ཆོས་མཁྲང་འགྱུར་ལབ་ན་མིག་རྣ་བ། སྣ། ལྕེ། ལུས། རེད་བ། ཡིད། འོ་འདི་འདྲའི་ཅིག་གྲུབ་ཡོད་རེད། འདི་མ་གཏོགས་མིག་གིས་མིག་ག་རེ་ཟ་ཕ་གི་ཅ་ལག་མཐོང་ཡས་རེད་བ། མིག་གིས་གཟུགས་མཐོང་ཡས། ཨམ་ཅོག་གི་སྒྲ་ཐོས་ཡས། ཨ་ནི་སྣ་གི་དྲི་ཚོར་ཡས། ཨ་ནི་ལྕེ་གི་བྲོ་བ་མྱོང་ཡས། ཨ་ནི་ལུས་ཀྱི་ཚ་གྲང་གི་རེག་ཡས་རེད་བ། ཚ་པོ་རེད་འདུག་གྲང་མོ་རེད་ཧ་གོ་ཡས། དེ་ནི་རྣམ་ཤེས་འདི་གིས་ཨ་ནི་ཆོས་ཀྱི་གནས་ལུགས་གནས་སྟངས་ག་རེ་ཡིན་མིན་འདི་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་སྟོང་པ་རེད་གསུངས་རེད། ཕུང་པོ་འདི་གྲུབ་ཚར་རེད་མ་གཏོགས་ནང་ལོགས་ལ་དེ་ལ་བརྟེན་པའི་ཚོར་བ་བདེ་བ་དང་སྡུག་བསྔལ་དང་ཨ་ནི་བཏང་སྙོམས་འདི་འདྲའི་གང་ཡང་མེད་པའི་སྐབས་ཡིན་ཙང་ཨ་ནི་ཕུང་པོ་འདི་ཁང་པ་ལ་དཔེ་སྦྱར། དེའི་ནང་ལ་སྟོང་པ་མི་མེད་པ་འདི་དཔེ་སྦྱར། མི་མེད་རྒྱུ་འདི་དཔེ་སྦྱར་བས་འདི་ཨ་ནི་དེ་ལ་བརྟེན་པའི་ཚོར་བ་བདེ་བ་སྡུག་བསྔལ་གང་ཡང་བྱུང་མེད་པ་ཡིན་ཙང་ཨ་ནི་ང་ཚོ་ཁང་པ་སྟོང་པ་འདི་ལ་དཔེ་དེ་ལ་བརྟེན་ནས་ལྔ་པ་སྐྱེ་མཆེད་ཟེར་ནས་སྐྱེ་མཆེད་ཀྱི་རྟེན་འབྲེལ་གྲུབ་པ་རེད། ད་མཁྱེན་སོང་ཨ། འོ་འདིའི་དགོངས་པ་བཞེས། རེད་བ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་བྱས། ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ལབ་ན་ག་འདྲས་ཞུ་གི་རེད་ཞུ་བ་ཡིན་པ་ཡིན་ན། རེད་བ། ང་རང་ཚོ་ད་གིན་ཞུས་ཡིན་པ། ང་རང་ཚོ་ཚེ་འདི་ལ་ཤི། ཤི་དུས་འཆི་བའི་སྲིད་པ་འདི་རེད། རེད་བ། ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལེན་ཏེ་འཁོར་འདི་འོ་རེད་བ། ད་འཆི་བའི་སྲིད་པ་ལབ་ན་འཁོར་བ་ནང་ལ་འཁོར་བའི་གི་ད་ལས་དེ་རྫོགས་ག་རེ་ཟ། འཁོར་བའི་གི་ག་རེ་ཟ་ཤི་བའི་ལས་དེ་རྫོགས་པ་རེད་ད། ཤི་ཚར་བའི་རྗེས་ལ་ཤི་བའི་ལས་རྫོགས་པ་རེད་བ། ད་འབྲས་བུ་གྲུབ་ཚར་རེད་བ། ཤི་བའི་ལས་ཀྱི་འབྲས་བུ་དེ་ག་རེ་ཤི་དགོས་འོ་རེད་བ། ཤི་ཚར་བའི་དེ་ལ་འཆི་བའི་སྲིད་པ་རྫོགས། ད་བར་དོའི་སྲིད་པ་ང་ཚོ་ད་མི་གྲོངས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གཅིག་རྒྱབ་རྟེན་རྒྱབ་ཆོས་དེ་ལ་ཆོས་མང་པོ་ཅིག་སྒྲུབ་ཡས་ཅིག་འདུག་བ། རེད་བ། སྨོན་ལམ་འདོན། ཨ་ནི་ཕྱག་མཆོད་འབུལ་བྱེད། ཨ་ནི་རྩིས་དེ་འདྲའི་སྐོར་སྐྱབས་བདག་དང་དེ་འདྲ་བླ་མ་དེ་ཚོ་ལ་བསྔོ་རྟེན་ཕུལ་ཡས་དང་བདུན་ཚིགས་ཟེར་མི་མང་པོ་ཅིག་འདུག་བ། འོ་འདི་ཆ་ན་བར་དོ་བའི་གནས་སྐབས་ལ་གནང་གི་ཡོད་རེད་བ་མང་ང་གིས། འོ་དེ་ཡིན་ཙང་འདི་དུས་བར་དོའི་སྲིད་པ་རེད། དེ་འདྲ་བའི་བར་དོའི་སྲིད་པ་འདི་ཨ་ནི་སྐྱེ་བའི་སྲིད་པ་ག་དུས་སླེབས་ཀྱི་རེད་ཟེར་ན། མགྱོགས་ན་བདུན་ཕྲག་བཞི་ལ་རེད། རེད་བ། ཉི་མ་28། ཕར་འགྱངས་ན་ག་ཚོད་རིང་ན་ཡང་ཉི་མ་49་བདུན་ཕྲག་བདུན་ལས་ལྷག་བསྡད་ཀྱི་མ་རེད། དེ་བསྡད་མ་བསྡད་དེ་འདི་རྗེས་ལ་སྐྱེ་བའི་སྲིད་པ་ཅིག་ལེན་དགོས་པ་ཡིན་ཙང་ཨ་མ་ཁོག་པ་ནང་ལ་ཆགས། འདི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ཨ་ནི་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་གྲུབ། རེད་བ། མིང་གཟུགས་ཀྱི་རྟེན་འབྲེལ་གྲུབ་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད་ད། འདི་རྗེས་ལ་ཨ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ། ད་མིག་གི་དབང་པོ། སྣ་ཡི་དབང་པོ། རྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་གྲུབ་པ་ཙམ་རེད་མ་གཏོགས་དེ་ལ་བརྟེན་པའི་ཚོར་བ་དེ་ཡོད་མ་རེད། ད་མིག་གིས་གཟུགས་མཐོང་ཡ་ཡོད་མ་རེད། རེད་བ། ཨ་ནི་རྣ་བས་སྒྲ་ཐོས་པ་ད་གིན་ཞུས་པ་ནང་བཞིན་རེད། འོ་འདི་མེད་པ་ཡིན་ཙང་ཨ་ནི་སྟོང་པ་རེད་གསུངས་རེད། འོ་འདི་འདྲས་རེད། ལྔ་པ་ཁང་པ་སྟོང་པར་བྲིས་ཡས་དེ་དོན་དག་འདི་རེད། སྐྱེ་མཆེད་ཀྱི་རྟེན་འབྲེལ་མཚོན་ཡས་ཀྱི་ཆེད་དུ་རེད་བ། ཁང་པ་འདི་ཡོད་རེད་དེ་ཁང་པ་ནང་ལ་བསྡད་མཁན་མི་མེད་པ་ནང་བཞིན་གཟུགས་དེ་གྲུབ་ཡོད་རེད་དེ། གཟུགས་ལ་བརྟེན་པའི་ཨ་ནི་ང་རང་ཚོ་ཚོར་བ་བདེ་སྡུག་འདྲེན་ཡ་ཡོད་མ་རེད་གསུངས་རེད། འོ་འདི་གཅིག་གིས་ད་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་མཚོན་དགོས་རེད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ། སྐྱེ་བའི་མཆེད་ལབ་ཡས་དེ། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ཚོར་བ་བདེ་སྡུག་འདྲེན་གྱི་འགོ་བཙུགས་པ་རེད། རྒྱུ་འདི་གྲུབ་པ་རེད། འབྲས་བུ་གྲུབ་རྒྱུ་རེད། འོ་འདི་ལ་རི་མོ་ལྔ་པ་འདི་ཡི་སྐྱེ་མཆེད་ཀྱི་རྟེན་འབྲེལ་མཚོན་དགོས་རེད། ཁང་པ་སྟོང་པ་བྲིས་བཞག་ཡས་ཅིག་འདུག་བ། འོ་འདི་ཅིག་དགོངས་པ་བཞེས། དེ་ནས་རི་མོ་དྲུག་པ། རི་མོ་དྲུག་པ་འདི་ཕལ་ཆེར་འདི་ན་འདི་འདྲའི་ད་ཁྱོ་ག་ཅིག་དང་སྐྱེ་དམན་ཅིག་འཐམ་ནས་ཉལ་བསྡད་ཡོད་དྲན་སོང་རེད་བ། འཐམ་ནས་ཉལ་བསྡད་ཡོད་རེད། གཅིག་གཅིག་ལ་འོ་སྐྱེས་ནས་བསྡད་བསྡད་ཡོད་རེད། ད་སྐད་ཆ་རྡོག་རྡོག་ཞུས་བཞག་པ་རེད་བ། གང་གོ་དངོས་པོའི་གནས་ཚུལ་རེད། འདི་ཧ་གོ་ན་ང་རང་ཚོ་གཅིག་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་རེད་བ། ཕལ་ཆེར་རི་མོ། དྲུག་པ་འདི་ལ་རེད། དྲུག་པ་འདི་ལ་ཁྱོ་ག་སྐྱེ་དམན་ཅིག་ཉལ་ས་ནང་ལ་ཉལ། དེ་ཞུ་བ་ཕལ་ཆེར་ད་ག་ཡིན་པ་ཡོད། དེ་ཁྱོ་ག་སྐྱེ་དམན་གཉིས་ཉལ་ས་ནང་ལ་གཅིག་ཉལ། ཨ་ནི་ཕར་འཐམ། ཨ་ནི་ཕར་ཚུར་འོ་སྐྱེས་བསྡད་འདུག་བ། འོ་སྐྱེས་བསྡད་ཡོད་རེད། འདི་དུས་ད་རེག་པའི་རྟེན་འབྲེལ་ཟེར་ནས་འདི་དུས་སླེབས་ཡོད་རེད། རེག་པ། རེད་བ། རེག་པའི་རྟེན་འབྲེལ་འདི་ད་བདུན་ཕྲག་ག་ཚོད། བདུན་པ་བརྒྱད་པ་ཚོ་ལ་སླེབས་ཡོང་གི་འདུག་བ། ད་གིན་གཟུགས་ཀྱི་ཕུང་པོ་ཆ་ཚང་གྲུབ། ཨ་ནི་ག་རེ་ཟ། དེ་ནང་ལ་ནང་ལོགས་ལ་མི་ཁྱོན་ནས་མེད་པ་ན་དཔེ་ནང་བཞིན། ཨ་ནི་ཅིག་ཚོར་བ་བདེ་སྡུག་འདྲེན་འདི་ཡོང་གི་ཡོད་མ་རེད། ད་ལྟ་ག་རེ་མིག་གིས་གཟུགས་མཐོང་གི་ཡོད་མ་རེད། རྣ་བས་སྒྲ་ཐོས་ཀྱི་ཡོད་མ་རེད། སྣ་གིས་དྲི་ཚོར་གྱི་ཡོད་མ་རེད། ལྕེ་གིས་རོ་མྱོང་གི་ཡོད་མ་རེད། ལུས་ཀྱིས་ཚ་གྲང་གི་ ཚོར་བ་ཡོང་གི་ཡོད་མ་རེད། རེད་བ། ཡིད་ཀྱིས་ཆོས་ཀྱི་གནས་ལུགས་གནས་སྟངས་ཧ་གོ་གི་མེད་པ་ཡིན་ཙང་། ཨ་ནི་དེ་དུས་སྐྱེ་མཆེད་ཀྱི་རྟེན་འབྲེལ་ཨ་ནི་སྟོང་པ་རེད་ཟེར་ནས་ཁང་པ་སྟོང་པ་ནང་བཞིན་རེད་གསུངས་རེད། དྲུག་པའི་སྐབས་སུ་ད་བདུན་ཕྲག་བདུན་པ་བརྒྱད་པ་ག་ཚོད་སླེབས་ཀྱི་ཡོད་ན་རེད་བ། འདིའི་སྐབས་སུ་ད་དྲུག་པ་རེག་པའི་རྟེན་འབྲེལ་གསུང་ཡས་འདི་རེད་བ། རེག་པའི་རྟེན་འབྲེལ་འདི་བྱེད་དགོས་པའི་རྒྱུ་མཚན་དེ་ཨ་ནི་བདུན་ཕྲག་དྲུག་པ་བདུན་པའི་སྐབས་ལ་ཨ་ནི་གཞི་ནས་ད་ང་ཚོ་མིག་ག་ནས་སྐྱེ་གི་འདུག་རེད་བ། མིག་ཐོག་ཏུ་བསྡད་ཀྱི་ལག་པ་བྱས་རྐང་པ་བྱས་འདི་འདྲའི་ཆ་ཚང་ཐོན་ཚར་བའི་གི་སྐབས་དེ་རེད་ཤག་རེག་པའི་རྟེན་འབྲེལ་ཐོན་ཡོང་གི་དུས། ད་འདི་བྱེད་དུས་ཨ་ནི་ང་ཚོ་མིག་གིས་ཚོར་ཅིག་ལྟ་ཡ་ཡོད་པ་བྱས། རེད་བ། ཨ་ནི་ཚོར་བ་བདེ་སྡུག་མྱོང་ཡ་ཡོད་པ། ཨ་ནི་ཕ་མ་དེ་ཚོ་ཡི་ཨ་མ་གྲོད་ཁོག་ནང་ལ་སྤུ་གུ་ཆགས་ཚར་མཁན་ཨ་མ་ད་གྲོད་པ་ད་ག་ཞིག་བ་རེད་ད། བདུན་ཕྲག་བཞི་ལྔ་དྲུག་བདུན། བདུན་བརྒྱད་ཕྱིན་ཚར་མཁན་ཨ་མ་ཚོ་གིས་གཟབ་གཟབ་གནང་དགོས་ཡ་དེ་གང་ཡིན་ཟེར་ན་ཚ་པོ་ཚ་པོ་མཆོད་ཡོད་ས་མ་རེད། གང་ཡིན་ཟེར་ན་འདི་སྐབས་ལ་སྤུ་གུ་ལ་ཚོར་བ་འདྲེན་ཡས་ཀྱི་རེག་པ་འདི་སླེབས་ཚར་བ་རེད། རེད་བ། གྲང་མོ་གྲང་མོ་འཐུང་ཡ་ཡོད་མ་རེད། རེད་བ། འདི་སྐབས་ལ་གཟབ་གཟབ་བྱེད་མཁན་དེ་ཨ་མ་གི་ལས་འགན་རེད་འདུག་བ། ད་སྨན་པ་དེ་ཚོ་ཡིས་ལམ་སྟོན་གནང་གི་འདུག་བ། འོ་འདི་འདྲ་རེད། ད་འདི་པར་རིས་ནང་ལོགས་ལ་མི་གཉིས་ཨོ་སྐད་དེ་ཨ་ནི་ཉལ་བསྡད་པ་དེ་འདི་སྐབས་ལ་ད་རེག་པའི་བདེ་བ། ཨོ་ཚ་པོ་རེད་ཤག་གྲང་མོ་རེད་ཤག་ལ་ཡིན་ན་ཡང་ཚ་པོ་ཞེ་པོ་འདུག་གྲང་མོ་ཞེ་པོ་འདུག་ག་རེ་ཟེར་ཏིག་བདེ་སྡུག་གི་ཚོར་བ་དེ་ཤུགས་ཆེན་པོ་འདྲེན་ཐུབ་ཀྱི་ཡོད་མ་རེད། ག་འདི་སྐབས་ལ། ད་ལྟ་རེག་པའི་རྟེན་འབྲེལ་གྱི་སྐབས་ལ། རེག་པའི་རྟེན་འབྲེལ་ཨ་མ་ཁོག་པ་ནང་ལ་ཆགས་བསྡད་མཁན་སྤུ་གུ་དེ་ལ་ཚ་གྲང་ཡོངས་སུ་ཡོངས་སུ་བྱས་མ་གཏོགས་ཡིན་ན་ཚ་པོ་ཞེ་པོ་རེད་ཤག་གྲང་མོ་ཞེ་པོ་རེད་ཤག་ལབ་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་འདྲེན་གྱི་ཡོད་ས་མ་རེད། དཔེར་ན། ད་ལྟ་དགའ་བོ་དགའ་བོ་ཉི་མ་དེ་ཚོ་ཨོ་སྐད་བསྡད་པ་དང་ཨ་ནི་འཐམ་བསྡད་པའི་སྐབས་ལ་ཕྱི་གི་རེག་པའི་རྟེན་འབྲེལ་ད་རེག་པ་ཙམ་རེད་མ་གཏོགས་ཨ་ནི་འདོད་པ་སོ་སོ་གི་འདོད་པ་ནང་བཞིན་འདོད་པ་རྫོགས་པར་འགྲུབ་ཡོད་མ་རེད། འདོད་པ་ཆ་ཚང་འདོད་པ་ཚིམ་ཡོད་མ་རེད། རེད་བ། མཁྱེན་སོང་ཡ་ད། འོ་འདི་འདྲ་རེད། དེ་ཡིན་ཙང་ད་ལྟ་ཨོ་སྐྱེས་པ་ཙམ་གྱིས་འདོད་པ་ཚིམ་པ་ཡོང་གི་མ་རེད། འཐམ་པ་ཙམ་གྱིས་འདོད་པ་ཚིམ་པ་ཡོང་གི་མ་རེད། འདི་ག་ལ་རེག་པ་རེད། གཅིག་གཅིག་ལ་ཕར་ཚུར་གཟུགས་པོ་ལ་རེག་པ་དང་ཨོ་སྐྱེས་བསྡད་པ་ཙམ་རེད་མ་གཏོགས་ཨ་ནི་ནང་གི་འདོད་པ་རྫོགས་པར་དེ་གྲུབ་ཡོད་མ་རེད། རེད་བ། ནང་གི་འདོད་པ་རྫོགས་པར་ག་དུས་གྲུབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ལུས་འབྲེལ་བྱེད། ཨ་ནི་ང་རང་ཚོ་ད་ཅིག་ཕ་ཡིན་ན་ཕ་གི་འདི་འོ་འདི་འདྲས་ཅིག་ཡོད་པའི་ཚར་བའི་རྗེས་ལ་ཨ་ནི་གཞི་ནས་འདོད་པ་རྫོགས་པར་གྲུབ་པ་རེད། མཁྱེན་སོང་ངས། འོ་འདི་འདྲས་རེད། འདིའི་ཆེད་དུ་རེག་པའི་རྟེན་འབྲེལ་གྱི་སྐབས་སུ་རེག་པ་ཙམ་ར་མ་གཏོགས་རེག་པའི་བདེ་བ་འདི་རེག་པ་ལ་བརྟེན་ནས་བདེ་བ་རྫོགས་པར་གྲུབ་ཡོད་མ་རེད། དཔེ་དེ་ནང་བཞིན་ཡི་གེ་ཨ་མ་ཁོག་པ་ནང་ལ་ཆགས་བསྡད་མཁན་གྱི་སྤུ་གུ་ད་བདུན་ཕྲག་བདུན་པ་བདུན་བརྒྱད་སླེབས་ཡོང་དུས་ཨ་ནི་རེག་པའི་རྟེན་འབྲེལ་འདི་ཡོད་རེད་མ་གཏོགས་རེག་པ་འདི་ཡོད་རེད་མ་གཏོགས་རེད་བ། ཨ་ནི་དེ་ལ་བརྟེན་ནས་འདོད་པ་རྫོགས་པར་གྲུབ་པ་འདི་ཡོད་མ་རེད་གསུངས་རེད། འོ་འདི་ལ་རེག་པའི་རྟེན་འབྲེལ་གསུང་གི་རེད། མཁྱེན་སོང་ངས། འོ་འདི་རེད། ད་རེག་པའི་རྟེན་འབྲེལ་ལབ་མཁན་འདི་པར་རིས་གཞི་བཞག་བྱས་པ་ཡིན་ན་དྲུག་པ་སྒང་ལ་སླེབས་ཡོང་གི་འདུག་བ། པར་རིས་གཞི་བཞག་བྱས་པ་ཡིན་ན་དྲུག་པ། ད་རེག་པའི་རྟེན་འབྲེལ་འདི་ང་ཚོ་འདིའི་སྐབས་ལ་གང་ཡིན་ཟེར་ན། ཡུལ་རེད་བ། ཡུལ་ཡོད་པ་བྱས། དཔེར་ན་ཡུལ་ལབ་ཡ་དེ་མིག་གྲུབ་ཚར་བ་ཡིན་ཙང་མིག་ལ་བརྟེན་ནས་གཟུགས་མཐོང་ཡ། ཨ་ནི་དབང་པོ་གྲུབ་ཚར་རེད། དབང་པོ་ད་གི་ལྔ་པ་ཡི་སྐབས་སུ་གྲུབ་ཚར་བ་ད། ལྔ་པ་ཡི་སྐབས་སུ་རེད། ལྔ་པ་ཡི་སྐབས་སུ་མིག་གི་དབང་པོ་གྲུབ་ཚར་རེད། སྣ་ཡི་དབང་པོ་གྲུབ་ཚར་རེད། རྣ་ཡི་དབང་པོ་གྲུབ་ཚར་རེད། དབང་པོ་དང་དབང་ཤེས་གཉིས་ལོགས་ཀ་རེད། མིག་གི་དབང་པོ་ལབ་ཡ་འདི་མིག་ཤེས་སྐྱེ་ཡས་ཀྱི་རྒྱུ་ངོ་མ་དེ་རེད། རེད་བ། མིག་གི་དབང་པོ་ལབ་ཡ་འདི་ཡང་གཟུགས་ཅན་དང་བ་ཕྲ་མོ་ཞེ་པོ་ཡིན་ས་རེད། གང་ཡིན་ཟེར་ན་གཟུགས་ཅན་དང་བ་ཕྲ་མོ་ཞེ་པོ་གསུང་གི་རེད། འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ཕྱི་གི་རིལ་རིལ་འདི་མིག་གི་དབང་པོ་གསུང་གི་མ་རེད། རེད་བ། དེ་ཡོད་པ་ཙམ་གྱིས་མིག་གིས་མཐོང་བའི་ངེས་པ་ཡོད་མ་རེད། ང་རང་ཚོ་མིག་ལོང་བ་དེ་ཚོ་སྙིང་རྗེ་འདུག་ལྟ་དུས། མིག་མཐོང་གི་ཡོད་པའི་བཟོ་འདྲ་ཡོད་རེད། མིག་དེ་ཚོ་ཧྲིག་ཧྲིག་ཧྲིག་སྐོར་ར་རྒྱག་གི་རེད། ནང་གི་གཟུགས་ཅན་དེ་མེད་པའི་དབང་གིས་མཐོང་ཐུབ་མི་འདུག་བ། དེ་ཡིན་ཙང་མིག་དབང་ཡུལ་དབང་རྣམ་ཤེས་གསུམ་ལབ་ཡ་དེ་མིག་ཤེས་ཀྱིས་མཐོང་ཡ་གི་ཡུལ་རེད་བ། གཟུགས་རེད་བ། དེ་ནས་དབང་པོ་ལབ་མཁན་དེ་གཟུགས་ཅན་དང་བ་ཡོད་པ། དེ་ལ་བརྟེན་ནས་ཨ་ནི་མིག་ཤེས་སྐྱེ་བ་དེ་ལ་ཡུལ་དབང་པོ་རྣམ་ཤེས་གསུམ་གསུང་གི་རེད་བ། འོ་དེ་འདྲའི་འདུས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ག་རེ་ཞུ་དགོས་རེད། ད་ཡུལ་ལ་ ང་ཚོ་ཡུ་སི་བེད་སྤྱོད་བཏང་ཡ་གི་འོ་དེ་འདྲས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། དཔེར་ན་ད་ལྟ་ངས་ཞུས་ཡིན་པ། ད་ལྟ་ང་རང་ཚོ་བཟའ་ཚང་གཉིས་འཐམས་ནས་ཉལ་བསྡད་པ་ཨོ་སྐྱེས་བསྡད་པའི་སྐབས་ལ་ཡུལ་དབང་རྣམ་ཤེས་གསུམ་ཆ་ཚང་གྲུབ་ཚར་བའི་བཟོ་འདྲ་རེད། ཡིན་ན་ཡང་འདོད་པ་ཚོགས་པར་འདོད་པ་ཆ་ཚང་ཚང་ཡོད་རེད་ལབ་ན་འདོད་པ་ཚང་ཡོད་མ་རེད། ད་ལྟ་འདི་དུས་ཡུལ་གྲུབ་ཡོད་རེད། ཨ་ནི་དབང་པོ་གྲུབ་ཡོད་རེད། རྣམ་ཤེས་གྲུབ་ཡོད་རེད། འོ་དེ་དྲུག་པ་རེག་པའི་རྟེན་འབྲེལ་གྱི་སྐབས་སུ་ཡུལ་དབང་རྣམ་ཤེས་གསུམ་གྲུབ། རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་ང་རང་ཚོ་འདི་སྐབས་ལ་རེག་པའི་བདེ་བ་རེད་བ། རེག་པའི་ད་ཐུ་བའི་གི་བདེ་བ་དེ་སླེབས་ཀྱི་རེད་མ་གཏོགས་ཨ་ནི་བདེ་བ་རྫོགས་པར་གྲུབ་ཡོད་མ་རེད་གསུངས་རེད། དྲུག་པ་རེག་པའི་རྟེན་འབྲེལ་གྱི་སྐབས་སུ་ཨ་ནི་ཡུལ་དབང་པོ་རྣམ་ཤེས་གསུམ་གྲུབ་ཡོད་རེད་དེ། གྲུབ་པ་ལ་བརྟེན་ནས་ཨ་ནི་སོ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 ་གི་བེད་སྤྱོད་བཏང་ཡས་ཀྱི་ཡུལ་དེ་ལ་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་རྫོགས་པར་གྲུབ་ཡོད་མ་རེད། ཆ་ཚང་ཚར་ཡོད་མ་རེད་གསུངས་རེད། དཔེར་ན་ད་ལྟ་ངས་དཔེ་བཞག་པ་ནང་བཞིན་རེད། འོ་འདི་འདྲའི་ཞིག་རེད། མཁྱེན་སོང་ཡ། ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ལབ་མཁན་དེ། སྐྱེ་མཆེད་ལབ་མཁན་དེ་སྐྱེ་བའི་སྒོ། ག་རེ་སྐྱེ་ཡས་ཀྱི་སྒོ་རེད་ཞུས་པ་ཡིན་པ་ཡིན་ན། ད་གིན་ཡུལ་སྐྱེ་ཡས་ཀྱི་སྒོ་རེད་བ། འགོ་ཚུགས་པ། ད་ནི་དབང་པོ་སྐྱེ། རྣམ་ཤེས་སྐྱེ། སྐྱེ་བའི་མཆེད་ལབ་ནི་སྐྱེ་བའི་སྒོ་ཕྱེ་བ་རེད་བ། སྐྱེ་བའི་སྒོ་ཕྱེ་བ་ལབ་མཁན་དེ་ང་ཚོ་ཨེ་འདྲའི་བྱས་ནས་རྡོག་རྡོག་ད་མིག་དེ་སྐྱེ་གི་ཡོད་པ། ཨམ་ཅོག་དེ་སྐྱེ་གི་ཡོད་པ། ལག་པ་དེ་སྐྱེ་གི་ཡོད་པ། འོ་འདི་འདྲའི་བྱས་ནས་བཟོ་ལྟ་ཆ་ཚང་ཐོན་ཚར་བ་ཡིན་ཙང་སྐྱེ་བའི་སྐྱེ་མཆེད་རྟེན་འབྲེལ་རེད་བ། བཟོ་ལྟ་ཆ་ཚང་ཐོན་ཚར་བ་ཡིན་ཙང་ད་མིག་དེ་ཡོད་པ་ཡིན་ཙང་ཨོ་ད་མིག་དེ་གིས་གཟུགས་མཐོང་ས་རེད། མིག་གཟུགས་མཐོང་མཁན་དེ་འདི་རེད་ཤག་མིག་རེད་ཤག་དེ་འདུག་ཨ་ནི་སྒྲ་ཐོས་མཁན་དེ་རྣ་བ་རེད་ཤག་དྲི་ཚོར་མཁན་དེ་སྣ་རེད་ཤག་ཨ་ནི་ཚོར་བ་ག་རེ་ཞུ་བ་རེད། བྲོ་བ་མྱོང་མཁན་དེ་ལྕེ་རེད་ཤག་ཟེར་ནས་འདི་སྐབས་ལ་ཆ་ཚང་གྲུབ་ཚར་བ་ཡིན་ཙང་དེ་ལ་བརྟེན་པའི་དེ་གྲུབ་ཡོད་རེད། དེ་རེག་པའི་ང་ཚོ་བདེ་བ་མྱོང་བ་ཙམ་རེད་མ་གཏོགས་རེག་པ་ལ་བརྟེན་ནས་བདེ་བ་རྫོགས་པར་ཡུལ་འདི་མཐོང་པ་ཙམ་རེད་མ་གཏོགས་ཡུལ་འདི་མཐོང་པ་ལ་བརྟེན་ནས་བདེ་བ་ག་འདྲ་ཡོང་གི། ཚོར་བ་བདེ་བ་ཡོང་གི་ཡོད། ཚོར་བ་སྡུག་བསྔལ་ཡོང་གི་ཡོད། འདི་སྐབས་སུ་སླེབས་ཀྱི་ཡོད་ས་མ་རེད། མཁྱེན་སོང་ངས། འོ་འདི་ལ་ང་ཚོ་རེག་པའི་རྟེན་འབྲེལ་གསུང་གི་རེད། རེད་བ། རེག་པའི་རྟེན་འབྲེལ། དེ་ནས་བདུན་པ་ཚོར་བའི་རྟེན་འབྲེལ། འོ་ད་ཚོར་བའི་རྟེན་འབྲེལ་འདི་ཨ་ནི་ང་ཚོ་འདི་རེད། ད་ཕལ་ཆེར་ར་ཟེར་རྒྱུ་དེ་ཡིན་པ་ཡོད། ར་ཟེར་རྒྱུ་དེ་ཡིན་ན་ག་རེ་རེད་འདུག་ཕལ་ཆེར་ར་ཟེར་རྒྱུ་ཡིན་ན་མིག་ལ་བརྡ་བཟོ་རྒྱུ་དེ་ཡིན་ན་གཅིག་ཡིན་པ་ཡོད། མིག་ལ་བརྡ་བཟོ་རྒྱུ་དེ་ཡིན་ས་རེད་ཕལ་ཆེར། མིག་ལ་བརྡ་བཟོ་རྒྱུ་དེ་རེད་ཤག་ཙང་། མིག་ལ། བདུན་པ་དེ། བདུན་པ་དེ་མིག་ལ་བརྡ་བཟོ་རྒྱུ་དེ་རེད་འདུག་བ། འོ་དེ་མིག་ལ་བརྡ་བཟོ་རྒྱུ་དེ་རེད་ཤག་བདུན་པ་དེ་ད་མིག་ལ་བརྡ་བཟོ་ཡོང་དུས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ན་ཟུག་ཞེ་པོ་བཏང་གི་རེད་བ། ད་ད་ལྟ་ཚོར་བ་སྡུག་བསྔལ་ལ་བཞག་པ་རེད་མ་གཏོགས་ཚོར་བ་བདེ་བ་ལ་བཞག་ཡ་ཡོད་རེད། རེད་བ། ང་ཚོ་རེག་པ་ལ་བརྟེན་ནས་ཨ་ནི་ཡང་ཚ་བོ་ཡིན་ན་ནི་ཚ་བའི་ཁ་ལོར་ཚོར་བ་སྡུག་བསྔལ་ཅིག་ཡོང་གི་རེད། གྲང་མོ་ཡིན་ན་ཡང་གྲང་བའི་སྡུག་བསྔལ་ཅིག་ཡོང་གི་རེད་བ། རེད་བ། དེ་ཡིན་ཙང་ང་ཚོ་བདུན་པའི་གི་སྐབས་སུ་ད་ལྟ་མིག་ལ་བརྡ་བཟོ་བ་ནང་བཞིན་བྱས་ཏེ། མིག་ལ་བརྡ་བཟོ་ཡོང་དུས་ན་ཟུག་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད་བ། རེད་བ། ཚོར་བ་སྡུག་བསྔལ་རེད་བ། འོ་དཔེ་དེ་ལ་བརྟེན་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཡོད་པའི་དཔེ་བཞག་དཔེ་དེ་ལ་བརྟེན་ནས་ཨ་ནི་ང་ཚོ་རེག་པ་ལ་བརྟེན་ནས་ཨ་ནི་ཕ་མ་གཉིས་ལུས་འབྲེལ་བྱེད། བུ་བུ་མོ་གཉིས་ལུས་འབྲེལ་བྱེད་པ་ལ་སོ་སོ་གི་ད་འདོད་པ་རྫོགས་པར་གྲུབ་ཡོང་དུས་ཨ་འདི་སྐབས་ལ་ད་ཚོར་བ་ཆ་ཚང་རྫོགས་འགྲོ་གི་ཡོད་རེད། རེད་བ། མིག་ལ་བརྡ་བཟོ་ཡོང་དུས་ན་ཟུག་ཤུགས་ཚོར་བ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད་བ། འོ་དཔེ་ལ་འདི་ལ་སྦྱར་བ་རེད། མཁྱེན་སོང་ངས། དེ་ཡིན་ཙང་བདུན་པ་འདི་ཚོར་བའི་རྟེན་འབྲེལ་གསུངས་རེད། ད་བདུན་པ་ཚོར་བའི་རྟེན་འབྲེལ་འདི་ཨ་ནི་ང་ཚོ་མིག་ཤེས་ཀྱི་ཡུལ་མཐོང་རེད་བ། ཨ་ནི་མིག་ཤེས་ཀྱི་ད་མིག་དབང་ལ་བརྟེན་ནས་མིག་ཤེས་ཀྱི་མིག་ཤེས་འདི་གི་ཡུལ་མཐོང་། ཨ་ནི་ཡུལ་དེ་ཉིད་ཡག་ག་ཡོད་ན་རེད། སྡུག་ག་ཡོད་ན་དེ་ལ་བབས་པའི་ཚོར་བ་སྐྱེ་གི་ཡོད་རེད་བ། ཚོར་བ། འོ་དེ་དུས་ང་ཚོ་ཚོར་བའི་རྟེན་འབྲེལ་ཅིག་གྲུབ་པ་རེད། དཔེར་ན་ད་ལྟ་མིག་ལ་བརྡ་བཟོ་བ་ནང་བཞིན་རེད་གསུངས་རེད། འོ་ད་ག་རེ་བྱས། བདུན་པ་མིག་ལ་བརྡ་བཟོ་བ་ནང་བཞིན་བྲིས་ཡས་དེ་ཚོར་བའི་རྟེན་འབྲེལ་མཚོན་པ་རེད། མིག་ལ་བརྡ་བཟོ་ཡོང་དུས་ཚོར་བ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ སྐྱེ་གི་ཡོད་པ་ནང་བཞིན་ནུས་པ་དེ་ཤུགས་ཆེར་གྱུར་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཚོར་བ་ཤུགས་ཆེན་པོ་ཞིག་མྱོང་གི་ཡོད་རེད། རེད་བ། དེ་ནང་བཞིན་ཨ་མ་ཁོག་པ་ནང་ལ་ཆགས་བསྡད་མཁན་སྤུ་གུ་འདི་གིས་ཨ་ནི་འདུན་པ་ཚོར་བའི་རྟེན་འབྲེལ་གྲུབ་ཡོང་དུས་ཨ་ནི་གྲང་མོ་ཅིག་སྐྱེ་ཡོང་དུས་ཨ་ནི་ཞེ་པོ་གྲང་ཡས་ཀྱི་རེག་བྱ་དེ་སྐྱེ། གང་ཡིན་ཟེར་ན་ནུས་པ་ཆ་ཚང་གྲུབ་ཚར་བ་ད། ནུས་པ་ཆ་ཚང་གྲུབ་ཚར་བ་ཡིན་ཙང་གྲང་མོ་ཞེ་པོ་ཆགས། ཨ་ནི་ཚ་པོ་ཅིག་འཐུང་ཡོང་དུས་ཡང་ཞེ་པོ་ཤུགས་ཆེན་པོ་ཚ། དེ་ལ་བརྟེན་ནས་ཡང་ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། འོ་དེ་འདྲས་ཡོང་གི་འདུག་བ། མཁྱེན་སོང་། འོ་འདི་ནི་ང་རང་ཚོ་ད་འདུན་པ་ཚོར་བའི་རྟེན་འབྲེལ་གསུངས་པ་རེད། འོ་འདི་འདྲ་རེད། རྡོག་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 ཞུས་པ་ཡིན་པ་ཡིན་ན། ད་འདི་ང་ཚོ་སྲིད་པ་འཁོར་ལོ་གཞི་བཞག་བྱས་པ་ཡིན་ན་ང་ཚོ་རི་མོ་བདུན་པ། ཚོར་བའི་རྟེན་འབྲེལ་བར་དུ་ཕྱིན་ཡོད་རེད། ཚོར་བའི་རྟེན་འབྲེལ། མཁྱེན་སོང་ངས། ཚོར་བའི་རྟེན་འབྲེལ། ད་འདི་མཉམ་དུ་ངས་དེ་རིང་གཅིག་ཞུ། སང་ཉིན་ཞུ། གནངས་ཉིན། འོ་འདི་འདྲས་ཞིག་ད་ཐེངས་མ་གསུམ་ཙམ་ཞུས་ན་ཕལ་ཆེར་མཁྱེན་གྱི་རེད། ངས་ད་ལྟ་བར་དུ་ཞུས་ཡོད་མ་རེད། ད་འདི་སྒང་ལ་ང་རང་ཚོ་ཡི་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། འོ་དེ་བར་དུ་སླེབས་བསྡད་ཡོད་རེད། ད་འདི་གི་ཟུར་དེ་ལ་ངས་འདི་བྲིས་རྒྱུ་ནང་ལ་དེ་གཅིག་བྲིས་འདུག་ཨ། འདི་ནང་ལ་བྲིས་རྒྱུ་ནང་ལ་ཁར་ཟུར་དེ་ལ་ཉོན་མོངས་ཡིན། ལས་ཡིན་བྲིས་འདུག་ཨ། ཉོན་མོངས་ཡིན། ལས་ཡིན། ཨ་ནི་བ་དེ་ལ་ཡང་ཉོན་མོངས་ཉོན་མོངས་ལས་ཡིན་བྲིས་འདུག་ཨ། འོ་འདི་ཅིག་མཁྱེན་པ་ཅིག་གནང་དང་། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རྟེན་འབྲེལ་མདོ་འགྲེལ་ནང་ལ་ཚིགས་བཅད་ཅིག་ཡོད་རེད། རེད་བ། དང་པོ་བརྒྱད་པ་དགུ་ཉོན་མོངས་གསུངས་ཡོད་རེད། དང་པོ་ལ་གསུང་ཡས་དེ་ཡན་ལག་དང་པོ་མ་རིག་པ་དེ་ཉོན་མོངས་བྲིས་འདུག་བ། ཉན་ཏེ། དང་པོ་བརྒྱད་པ་གསུང་ཡས་དེ་བརྒྱད་པ་དེ་འདི་རེད། སྲེད་པ་རྟེན་འབྲེལ་རེད། སྲེད་པ་འདི་རེད། འདོད་ཆགས་འདི་རེད་བ། རྣམ་པ་ཚོ་བྲིས་ན། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུངས་ཡོད་རེད། ད་རྟེན་འབྲེལ་ཡན་ལག་12་དེ་བགོ་བཤའ་གསུམ་ལ་བརྒྱབ་བཞག་ཡོད་རེད། ད་འདི་མཁྱེན་པ་ཡིན་ན་ཨ་ནི་ང་རང་ཚོ་ཡང་བདེན་པ་བཞི་ལ་སྦྱར་དུས་དཔེ་སྟབས་བདེ་བོ་ཆགས་པ་རེད། རྣམ་པ་ཚོ་གཟིགས་གནང་དང་། བྲིས་གནང་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རྟེན་འབྲེལ་མདོ་འགྲེལ། རེད་བ། རྟེན་འབྲེལ་མདོ་འགྲེལ་ནང་ལོགས་ལ་ད་ཕལ་ཆེར་གཅིག་བྱས་ན་ཆོས་གྲོགས་རྣམ་པ་ཚོ་དེ་ནང་བྲིས་ཚར་ཡོད་ཀྱི་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྟེན་འབྲེལ་མདོ་འགྲེལ། རེད་བ། རྟེན་འབྲེལ་ཡན་ལག་12་ཀྱི་དབང་གིས་འཁོར་བ་འཁོར་སྟངས་འདི་མ་ཆ་ཚང་ཚིགས་བཅད་ཚིགས་བཅད་ནང་བྲིས་བཞག་ཡོད་རེད་བ། འདི་ནང་ལོགས་ལ། དང་པོ་བརྒྱད་པ། དང་པོ་ལབ་མཁན་དེ་12་ཀྱི་ནང་ནས་དང་པོ་དེ་རེད། མཁྱེན་སོང་ངས། དང་པོ་བརྒྱད་པ། དེ་བརྒྱད་པ་ལབ་མཁན་དེ་12་ཀྱི་ནང་ནས་བརྒྱད་པ་དེ་ག་རེ་རེད། སྲེད་པ་དེ་རེད། སྲེད་པ། སྲེད་པ་གསུང་ཡས་དེ་འདོད་ཆགས་རེད། སྲིད་པ་དང་སྲེད་པ་གཉིས་ལོགས་ཀ་རེད། ས་ར་བཏགས་སྲ་གི་གུ་སྲི་ད་སྲིད་ལབ་ཡས་དེ། སྲིད་ལབ་མཁན་དེ་ང་ཚོ་འཁོར་བ་ལ་གོ་ཡས་ཅིག་ཡོད་རེད། འོ་འདི་འདྲས་སྲིད་ཀྱི་རེད་ཟེར་མཁན་ཅིག་གོ་གི་རེད། རེད་བ། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་ལབ་ཡས་དེ་སྲེད་པ་ཆགས་པ་གསུང་གི་རེད་བ། འོ་དེ་ཙང་དང་པོ་བརྒྱད་པ་དགུ་ཉོན་མོངས་གསུང་ཡས་དེ་12་ཀྱི་ཡན་ལག་12་ཀྱི་ནང་ནས་རེད་ད། དང་པོ་བརྒྱད་པ་དགུ་ཉོན་མོངས་གསུང་ཡས་དེ་ཡན་ལག་12་ཀྱི་ནང་ནས་དང་པོ་ཡན་ལག་དང་པོ་མ་རིག་པ་རེད། བརྒྱད་པ། བརྒྱད་པ་གསུང་ཡས་དེ་བརྒྱད་པ་སྲེད་པ་དེ་རེད། ཨ་ནི་དགུ་པ་ལེན་པ་རེད། འདི་གསུམ་པོ་དེ་ཉོན་མོངས་རེད་གསུངས་རེད། ཉོན་མོངས་ཤུགས་ཆེ་ཆུང་གི་ཁྱད་པར་ཞིག་གི་དབང་གིས་ད་དེ་འདྲ་འགྲོ་གི་ཡོད་རེད་ད། འོ་འདི་གསུམ་འདི་ལ་ཉོན་མོངས་གསུང་གི་རེད་ད། བྲིས་ན། དང་པོ་12་འདི་མ་རྩ་རེད་ད། རྟེན་འབྲེལ་ཡན་ལག་12་འདི་མ་རྩ་བྱས། དང་པོ། བརྒྱད་པ། དགུ་ཉོན་མོངས། ད་གྲོས་ཆོད་ཚོགས་པ་ཚོགས་མི་སྔོན་མ་ང་ཚོ་བགྲོ་གླེང་ཏོག་ཙམ་ཞུས་ཡོད་རེད། ད་དྲན་གྱི་ཡོད་ན་མེད་ན་རེད་བ། རེད་བ། ཕལ་ཆེར་དྲན་ཁག་པོ་ཡིན་གྱི་རེད། གང་ཡིན་ཟེར་ན་སྤུ་གུ་དང་ལས་ཀ་དང་ཧའུ་སི་ཀི་པིང་དང་ལིབ་ཨིན་དང་འདི་ཁོ་རང་གི་དྲན་པ་འཐོར་བྱས་རེད། དང་པོ་བརྒྱད་པ་དང་བསམ་བློ་བཏང་ཡག་ཁོ་རང་ཡོད་མ་རེད་བ། འོ་དེ་རེད། འོ་དེ་དེ་ཆོས་གྲོགས་ཅིག་གིས་བྲིས་བཏང་གནང་འདུག་བ། རྟེན་འབྲེལ་མདོ་འགྲེལ་གྱི་ཚིག་རེད། འོ་དེ་རེད། རྟེན་འབྲེལ་མདོ་འགྲེལ། རྟེན་འབྲེལ་ཡན་ལག་12་ནང་ནས་ལས་དང་ཁོ་རེ། ད་མང་པོ་མང་པོ་བྲིས་ཡ་ཡོད་མ་རེད། མང་པོ་བྲིས་ནས་བཏང་ན་ཁོང་ཚོ་མཐོང་གི་རེད། དེ་ནི་ལས་དང་ཉོན་མོངས་སྡུག་བསྔལ། ཚིགས་བཅད་དེ་བྲིས་ན་ཡག་གོ། ཚིགས་བཅད་དེ་ཡག་ཤོས་རེད། དང་པོ་བརྒྱད་པ་དགུ་ཉོན་མོངས། འོ་དེ་རེད་དེ། ད་དེ་དང་པོ་གསུང་ཡས་དེ་ཡན་ལག་12་ཀྱི་ནང་ནས་དང་པོ་མ་རིག་པ། ཨ་ནི་བརྒྱད་པ་གསུང་ཡས་དེ་ཡན་ལག་12་ཀྱི་ནང་ནས་སྲེད་པ་འདོད་ཆགས། དགུ་པ་གསུང་ཡས་དེ་ལེན་པ་རེད། འདི་ཡང་འདོད་ཆགས་རང་རེད། མཁྱེན་སོང་། དེ་གསུམ་པོ་འདི་ཉོན་མོངས་རེད་གསུངས་རེད། དང་པོ་བརྒྱད་པ་དགུ་ཉོན་མོངས་འདི་འགྲིག་སོང་ཨ། འོ་འདི་ལེ་ཚན་ཅིག་རེད། དེ་ནས་གཉིས་པ་10་པ་ལས་ཡིན་ནོ་གསུངས་ཡོད་རེད། གཉིས་པ་འདི་ང་ཚོ་ཡན་ལག་12་ཀྱི་ནང་ནས་གཉིས་པ་འདུ་བྱེད་ཀྱི་ལས་འདི་ལས་ཀྱི་རྟེན་འབྲེལ་རེད་གསུངས་རེད། དེ་གི་ནང་ནས་དེ་ནས་10་པ་གསུངས་ཡོད་འདི་ང་རང་ཚོ་ཡན་ལག་12་ཀྱི་ནང་ནས་10་པ་སྲིད་ལས་རེད། སྲིད་པའི་ལས། ད་འཁོར་བ་ནང་ལ་སྐྱེ་བཅུག་མཁན་གྱི་ལས་ཤུགས་ཆེ་ཤོས་དེ་རེད་ད། འོ་འདི་སྲིད་ལས་གསུངས་རེད། འདི་ལ་གཉིས་པ་10་པ་ལས་ཡིན་ནོ། ད་འགྲིག་སོང་ཨ། ཉོན་མོངས་དང་ལས་གཉིས་བགོ་བཤའ་བརྒྱབ་སོང་ཨ། 12་ཀྱི་ནང་ནས་ཉོན་མོངས་ཡིན་མཁན་ག་ཚོད་འདུག་ཉོན་མོངས་ཡིན་མཁན་གསུམ་འདུག་ཨ། 12་ཀྱི་ནང་ནས་ལས་ཡིན་མཁན་ག་ཚོད་འདུག་གཉིས་འདུག་ཨ། གཉིས་པ་དང་10་པ་ཡིན་མཁན་ལས། ད་ག་ཚོད་ལྷག་སོང་། ག་ཚོད་ལྷག་སོང་ལ་ངས་སྐད་ཆ་དྲིས། རྣམ་པ་ཚོས་སྐད་རྒྱབ་པ་ཡིན་ན་ངས་གོ་གི་མ་རེད། རེད་བ། ད་ག་ཚོད་ལྷག་སོང་། 12་ནས་ལྔ་མར་འཐེན་ན་ད་ཨང་རྩིས་ཡག་པོ་དགོས་ཀྱི་ཡོད་རེད་ད། རེད་བ། 12་ནས་ལྔ་མར་འཐེན་ན་བདུན། འོ་ད་ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུང་ཡས་དེ་འདི་རེད་ད། ཡན་ལག་12་ཀྱི་ནང་ནས་ག་རེ་བཤད་ཡོང་གི་འདུག་ད། དང་པོ་བརྒྱད་པ་དགུ་པ་གསུམ་པོ་འདི་ཉོན་མོངས་རེད་ཟེར་ནས། ད་ཉོན་མོངས་པའི་ཀུན་འབྱུང་རེད་ད། དང་པོ་བརྒྱད་པ་ཨ་ནི་དགུ་པ་གསུམ་པོ་འདི་ཉོན་མོངས་པའི་ཀུན་འབྱུང་རེད། རེད་བ། ཨ་ནི་དེ་ལ་ད་ཉོན་མོངས་འདི་ཆུ་འདྲ་པོ་རེད་བ། ད་དེ་ཆུ་འདི་གིས་ག་བ་བླུག་གི་རེད། ཆུ་འདི་ག་བ་བླུག་གི་རེད་ཟེར་ན་ལས་ནང་ལ་བླུག་གི་རེད། ཨ་ནི་གཉིས་པ། གཉིས་པ། ལས་ཀྱི་འདུ་བྱེད་ཀྱི་ལས་དང་10་པ་སྲིད་པའི་ལས་གཉིས་པོ་འདི་ཨ་ནི་ལས་ཀྱི་ཀུན་འབྱུང་ཆགས་རེད། འགྲིག་སོང་། ཀུན་འབྱུང་བདེན་པ་ལ་གཉིས་ཡོད་པའི་ནང་ནས་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་པོ་འདི་ཀུན་འབྱུང་བདེན་པ་མཚོན། རེད་བ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་10་པ་ལས་ཡིན་ནོ། དེ་ཀུན་འབྱུང་བདེན་པ་བྱས། ལྷག་མ་བདུན་ཡོད་རེད་ད། ཨ་ནི་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། རེད་བ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གཅིག་བྱས། བཞི་པ་མིང་གཟུགས་གཉིས་བྱས། ལྔ་པ་སྐྱེ་མཆེད་གསུམ། དྲུག་པ་རེག་པ་བཞི། བདུན་པ་ཚོར་བ་ལྔ། ཨ་ནི་11་པ་སྐྱེ་བ་དྲུག 12་པ་རྒ་ཤི་བདུན། འོ་འདི་སྡུག་བསྔལ་ལོ་གསུངས་ཡོད་དེ། སྡུག་བསྔལ་བདེན་པ་རེད་ད་གསུངས་རེད་ད། ད་འདི་གོ་ཡོང་དུས་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་སྡུག་བསྔལ་བདེན་པ་ཡིན་མཁན་ག་ཚོད་འདུག་བདུན་འདུག་ཨ། སྡུག་བསྔལ་བདེན་པ་ཡིན་རེད་ད། ཚང་མ་སྡུག་བསྔལ་བདེན་པ་རེད་དེ། རྒྱུ་འབྲས་ཀྱི་སྒོ་ནས་བསམ་བློ་བཏང་པ་ཡིན་ན་སྡུག་བསྔལ་བདེན་པ་ཡིན་མཁན་བདུན། ཨ་ནི་ཀུན་འབྱུང་བདེན་པ་ཡིན་མཁན་ལྔ། རེད་བ། ཨ་ནི་ཀུན་འབྱུང་བདེན་པ་ཡིན་མཁན་ལྔ་གི་ནང་ནས་ཀྱང་ཨ་ནི་ཉོན་མོངས་པའི་ཀུན་འབྱུང་ཡིན་མཁན་གསུམ། ལས་ཀྱི་ཀུན་འབྱུང་ཡིན་མཁན་གཉིས། འོ་དེ་ཡིན་ཙང་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གི་རྒྱུ་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ང་ཚོ་འཁོར་བ་ནང་ལ་སྐྱེ་གི་འདུག་བ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྲུབ་ཀྱི་འདུག་བ། དེ་ནས་མིང་གཟུགས་གྲུབ། ལྔ་པ་སྐྱེ་མཆེད་གྲུབ། དེ་ནས་རེག་པ་གྲུབ། དེ་ནས་ཚོར་བ་གྲུབ། རེད་བ། འདི་སྒང་ལ་ཡང་བསྐྱར་ཨ་ནི་རྣོན་པོའི་སྒང་ནས་ཡང་བསྐྱར་སྲེད་པ་ཡང་ཤུགས་ཆེར་བཏང་ཡག་གི་ཚོར་བ་ཤུགས་ཆེར་བཏང་ཡག་གི་དོན་དག་ལ་ཨ་ནི་ག་རེ་ཞུ་དགོས་རེད་ད། སྲེད་པ་འདོད་ཆགས་ཤུགས་ཆེར་འགྲོ་ཡག་གི་ཚོར་བ་ཤུགས་ཆེར་བཏང་ཡག་གི་དོན་དག་ལ་ང་ཚོ་ཡང་སྲེད་པ་རྣོན་པོ་རྒྱག་ཡོང་གི་འདུག་བ། རེད་བ། འོ་དེ་ད་དཔེ་རིས་ནང་ལ་ཨ་ནི་ཆང་འཐུང་བཞག་རྒྱུ་དེ་ཡོད་རེད། རེད་བ། མི་ཆང་གཅིག་འཐུང་ཨོ་མེད་འགྲོ་བསམ། ཨ་ནི་གཉིས་འཐུང་གསུམ་འཐུང་དེ་ནས་ར་བཟི་ནས་དེ་ནས་ཡོད་ཚོད་མེད་ཚོད་ཆ་ཚང་ཟ་འཐུང་བཞག་ཡ་དེ་མེད། འོ་དེ་ཆང་འཐུང་པ་དེ་བྲིས་བཞག་ཡོད་རེད། བརྒྱད་པ་སྲེད་པ་ནང་ལ། འོ་དེ་འདྲ་ཞིག་རེད། ད་ལྟ་རྣམ་པ་ཚོ་མཁྱེན་སོང་ཡ། འོ་དེ་ནང་ལ་གཅིག་བྲིས་ནས་བཏང་ཤེས་མེད། གསུམ་པ་བཞི་པ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བཅས་11 12། འོ་འདི། འདི་ལྟ་རོགས་དཀོན་མཆོག་གསུམ། རི་ལི་རི་ལི་ཕར་ཚུར་ང་ཚོ་ནིའུ་ཡོག་ལ་འདུག་བ། རི་ལི་དང་པོ་གཉིས་པ་གསུམ་པ། རི་ལི་བཞི་པ་དེ་ཡོད་ན་མེད་ན་རེད་བ། ཨ་ནི་རི་ལི་བདུན་པ་ནི་ཡོད་རེད་བ། རི་ལི་དང་པོ་གསུམ་པ་ནི་ཡོད་རེད། གསུམ་པ་བཞི་པ་ནི་ཡོད་རེད། ལྔ་པ་ནི་ཡོད་རེད། དྲུག་པ་ནི་ཡོད་རེད། རི་ལི་བདུན་པ་ནི་ཡོད་རེད། ད་རི་ལི་11་དང་12་ཡང་འདི་ནང་ལ་འདུག་ད། མེད་ན་རེད། འདི་འདྲ་བྲིས་བཞག་གི་འདུག Q train, one train, two train, three train, four train, five train, six train, seven train, seven train དེ་ང་ཚོ་འདི་རེད་བ། ད་ཀུན་སི་ལན་ལ་ཡོང་གིན་འདི་རེད་བ། ཨ་ཡ་སྐྱེ་མོ་ལ་ཡོང་འདུག་འོ་དེ་ཡག་པོ་བྲིས་གནང་ཤག་ཁོ། རྟེན་འབྲེལ་ཡན་ལག་12་དེ་མ་རྩ་བྱས། ཨ་ནི་དང་པོ། དང་པོ་བྱས་ཨ་ནི་བརྒྱད་པ་དགུ་པ་གསུམ་པོ་འདི་ཉོན་མོངས་བྱས། ཉོན་མོངས་ཉིད་ནི་ཀུན་འབྱུང་བདེན་པ་ཁོངས་གཏོགས་ནང་ལ་འགྲོ། ཉོན་མོངས་པའི་ཀུན་འབྱུང་བྱས། འདི་ཐོག་མ་རང་ང་ནི་རི་ལི་དྲན་སོང་། ཨ་ཡེ་སྐྱེ་མོ་ལ། དེ་ནས་གཉིས་པ་བྱས། 12་ཀྱི་ནང་ནས་གཉིས་པ་བྱས། 12་ཀྱི་ནང་ནས་གཉིས་པ་དང་10་པ་གཉིས་པོ་དེ་ལས་རེད་ཟེར། ཉོན་མོངས་གསུམ་ལ་བརྟེན་ནས་ཉོན་མོངས་འདི་ཆུ་འདྲ་པོ་བྱས། ལས་འདི་སོན་རེད། ཨ་ནི་ཆུ་འདི་སོན་ནང་ལ་བླུགས་ཡོང་དུས་སོན་ཡར་སྐྱེ་ཡོང་གི་རེད་བ། ད་སོན་ཡག་པོ་སྐྱེ་གི་ཡོད། སྡུག་པ་སྐྱེ་གི་ཡོད་དེ་གཉིས་པ་ལས་དེ་ལ། གཉིས་པ་ལས་དེ་ལ་རག་ལས་བསྡད་ཡོད་རེད་ད། མཁྱེན་སོང་ངས། འོ་འདི་རེད་བྱས། ཨ་ནི་ད་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་རེད་བ། ཨ་ནི་11 12། འོ་འདི་བདུན་པོ་འདི་སྡུག་བསྔལ་བདེན་པ་རེད་ཟེར་ནས། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་སྡུག་བསྔལ་བདེན་པ་ཡིན་མཁན་བདུན། ཀུན་འབྱུང་བདེན་པ་ཡིན་མཁན་ལྔ། ད་བགོ་བཤའ་བརྒྱབ་ན་རེད་ད། རེད་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཚང་མ་གཅིག་པ་རེད། ཁོ་ཚོ་ཚང་མ་སྡུག་བསྔལ་བདེན་པ་ཡང་རེད། ཀུན་འབྱུང་བདེན་པ་ཡང་རེད། ཡིན་ན་ཡང་ད་ལུགས་འབྱུང་གི་ཐོག་ནས་རྒྱུ་དང་འབྲས་བུ་གི་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་འབྲས་བུ་ཡིན་མཁན་ཨ་ནི་བདུན། རྒྱུ་ཡིན་མཁན་གཉིས། རྒྱུ་དེ་ལ་ཡང་ཁག་གཉིས་ཕྱེ་ནས་ཉོན་མོངས་པའི་རྒྱུ་དང་ཨ་ནི་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་གཉིས་ཕྱེ། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་ཨ་ནི་ང་རང་ཚོ་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སྦྱར། རེད་བ། ཨ་ནི་ལས་ཀྱི་ཀུན་འབྱུང་ལབ་མཁན་དེ་ཨ་ནི་ང་རང་ཚོ་མི་དགེ་བ་བཅུ་ལ་ཕར་སྦྱར་བ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་འདི་རྒྱ་ཆེར་འགྲོ་གི་རེད། འོ་འདི་ཅིག་དགོངས་པ་བཞེས་ན། འོ་འདི་མ་གཏོགས་ད་གཞན་དག་དམིགས་བསལ་ཞུ་ཡ་མི་འདུག་ཨ་ད། འོ་དེ་སྲིད་པ་འཁོར་ལོ་ནང་ནས་བརྩིས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་སྲིད་པ་འཁོར་ལོ་ནང་ནས་བརྩིས་པ་ཡིན་པ་ཡིན་ན། རི་མོ་དང་པོ་དང་པོ་དེ་དཀྱིལ་མ་དེ་རེད་ད། དཀྱིལ་མ་དེ་ག་རེ། ཉོན་མོངས་པའི་ཀུན་འབྱུང་རེད། མཁྱེན་སོང་ངས། ཨ་ནི་གཡས་གཡོན་གྱི་ནག་པོ་དང་དཀར་པོ་གཉིས་པོ་དེ་ལས་ཀྱི་ཀུན་འབྱུང་རེད། ཨ་ནི་འཁོར་ལོ་ཆེ་ཤོས་དེ་སྡུག་བསྔལ་བདེན་པ་རེད། ས་སྐྱ་དང་། འཁོར་ལོ་ཆེ་ཤོས་འདི་ད་ལྟ་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་དང་ཨ་ནི་འགྲོ་བ་རིགས་དྲུག་འཁོར་ས་ཀྱི་ས་ཆ་འདི་སྡུག་བསྔལ་བདེན་པ་བྱས། འགྲིག་སོང་ཨ། ད་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཕྱིན་ཡོད་རེད། ཨ་ནི་ང་ཚོ་ས་ཆ་ཆེན་པོ་འདི་ལ་ག་འདྲས་སེ་འཁྱམ་གི་རེད་ཞུས་པ་ཡིན་ན། ཨ་ནི་རི་མོ་ཆེ་ཤོས་འདི་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། བཞི་པ་མིག་སོགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ཨ་ནི་བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ་རེད་བ། 11པ་སྐྱེ་བ། ཨ་ནི་ཡང་རྒ་ཤི། ཡང་སྐྱེ་ཡང་ཤི་འགྲོ་བ་རེད་ད། ཡང་ཤི་དུས་འཆི་བའི་སྲིད་པ་སླེབས་རེད། ཨ་ནི་འཆི་ཡ་དེ་ཡང་ལས་དང་ཉོན་མོངས་གཉིས་ཀྱིས་འཆི་དགོས་རེད། བར་དོ་ནང་ལ་སྐྱེ། ཡང་སྐྱེ་བའི་སྲིད་པ་ལེན་ཡོང་གི་རེད། སྐྱེ་ཤི་ཚར་བའི་རྗེས་ལ་ཡང་སྐྱེ་བ་ཅིག་ལེན་དགོས་རེད། ཡང་སྐྱེ་བ་ག་བ་ག་བ་ལེན་གྱི་ཡོད་མེད་ང་ཚོ་ཧ་གོ་གི་མ་རེད་ད། འོ་དེ་འདྲའི་བྱས་ནས་ག་དུས་ནས་འཁོར་བསྡད་ཀྱི་འདུག་བ་ད། ཨ་ནི་ང་ཚོ་འཁོར་བ་ལས་ཐར་ཡི་དུས་ཚོད་འདུག་ཟེར་ནས་བསམ་བློ་ཞིག་བཏང་གནང་ད་རེད་བ། ག་བ་སླེབས་ས་རེད་ང་རང་ཚོ། རེད་བ། དེ་ཡིན་ཙང་ང་རང་ཚོ་ད་ལྟ་དེ་འདྲའི་ཅིག་གི་ད་ག་རེ་ཞུ་དགོས་རེད་ད། ཆོས་ཁྱད་པར་ཅན་རེད་བ། ཨ་ནི་ང་རང་ཚོ་ད་ད་ལྟ་སོ་སོའི་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་ཁོ་རང་ཚོ་གི་འདི་འདྲའི་ཅིག་སྐུ་ལས་བསྐྱོན་པའི་སྐབས་ལ་ང་རང་ཚོ་ཡང་འཇམ་ཐིང་ཐིང་བསྡད་བཞག་པ་ཡིན་པ་ཡིན་ན་འགྲིག་གི་འདུག་ཟེར་ན་འགྲིག་གི་མི་འདུག་བ། ད་ང་རང་ཚོའི་ངོས་ནས་ཁོ་རང་ཚོ་ནང་བཞིན་ང་རང་ཚོ་བྱེད་དགོས་ཀྱི་འདུག་ད་ཧ་གོ་སོང་ཟེར་ནས་ད་ཧ་གོ་ན་ལག་ལེན་བསྟར། ང་ཚོ་ཧ་གོ་སོང་ལབ་ཡ་དེ་ཕར་ཚུར་གཏིང་ནས་ཟིན་མེད་དེ་ལ་ཧ་གོ་སོང་ཟེར་ལབ་ཀྱི་འདུག་བ། ད་དེ་ང་རང་ཚོ་ནོར་བ་རེད། རེད་བ། གཏིང་ནས་ཟིན་ནས་ཕན་གྱི་ཡོད་ན་ད་འགྲིག་གོ་རེད་བ། དེ་ཚོ་ལ་བཞག་བཞག་ཡ་རེད་ད། ལག་པ་འཆང་ཡ་ཁོ་ར་ཡོད་མ་རེད། སྤོ་རོ་དཀར་པོ་དོན་གཅོད་ཡ་རེད་ད། རེད་བ། ད་ང་རང་ཚོ་གལ་ཆེ་ཤོས་དེ་ང་རང་ཚོ་རང་གིས་རང་གི་སེམས་འདུལ་ནས་རེད་བ། ཁར་ས་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡ་ཞིག་འདུག་བ། འཁོར་བ་འཁོར་སྟངས་དེ་འདི་འདྲའི་ཅིག་འཁོར་ཤག་ཨ་ནི་སྐྱེས་ན་ཡང་བསྐྱར་ཤི་དགོས་ཀྱི་འདུག་རེད་བ། སྐྱེས་པའི་དེ་ལ་རྒ་ཤི་རེད་འདུག་བ། སྐྱེ་བ་འདི་11པ་འདི་རེད་བ། ཡང་བསྐྱར་རྒས་ནས་ཤི་འགྲོ་གི་འདུག་བ། ཤི་བའི་རྗེས་ལ་ཡང་བསྐྱར་ཡང་སྐྱེ་དགོས་ཀྱི་འདུག་བ། ཡང་བསྐྱར་འཁོར་བ་ནང་ལ་སྐྱེ་དགོས་ཀྱི་འདུག་བ། ད་འཁོར་བ་ལས་ཐར་པ་དེ་བྱས་ན་མ་གཏོགས་མེད་ན་དེ་འཁོར་ལོ་ནང་ལ་འཁོར་འཁོར་བ་རེད་ཤག་ཨ་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོ་འཆི་བདག་གི་འཇིགས་པ་དེ་འདྲས་བྱས་ནས་ཟིན་བསྡད་འདུག་བ། ཁྱོད་ག་བར་འགྲོ་གི། ངའི་ལག་པ་ནས་ཐར་ས་མེད་ཟེར་ནས་ཟིན་བསྡད་འདུག་བ། འོ་ད་ལྟ་བར་དུ་ང་རང་ཚོ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྐྱང་རྐྱང་གསུངས་བཞག་ཡོད་རེད་ད། ད་འདི་ད་གིན་རྗེ་རིན་པོ་ཆེའི་གསུང་རྒྱུན་ནང་ལོགས་ལ་སྡུག་བདེན་ངེས་མེད་བསམ་ལ་མ་འབད་ན་གསུང་ཡས་དེ། སྡུག་བསྔལ་བདེན་པ་གི་སྐྱོན་འདི་བསམ་བློ་ནང་ལ་ཡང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 ་གོམས་འདྲིས་མ་སྤྲད་པ་ཡིན་ན་ལབ་པ་རེད་ད། སྡུག་བསྔལ་བདེན་པ་འདི་འཁོར་བ་ འགྲོ་བ་རིགས་དྲུག་དང་འགྲོ་བ་འཁོར་ས་ཀྱི་གནས་དེ་སྡུག་བསྔལ་བདེན་པ་བྱས། རི་མོ་ཆེ་ཤོས་དེ། ག་ས། འདི། རི་མོ་གསུམ་པ་དེ། རེད་བ། ཨ་ནི། འགྲོ་བ་རིགས་དྲུག་དང་། འགྲོ་བ་རིགས་དྲུག་འཁོར་ས་ཀྱི་ས་ཆ་དེ་སྡུག་བསྔལ་བདེན་པ་ཡིན་ན། ཨ་ནི། འདི་ཡི་རྒྱུ་ག་རེ་རེད་ལབ་པ་ཡིན་པ་ཡིན་ན། དེ་ནི། ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་ནས་རི་མོ་ནང་ལོགས་ནས་བརྩིས་པའི་ད་གཉིས་པ་དེ་དང་ཨ་ནི་དང་པོ་དེ་གཉིས་པོ་དེ་ཨ་ནི་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་མཚོན་པ་རེད། དེ་ལ་བརྟེན་ནས་འགྲོ་བ་རིགས་དྲུག་ལ་སྐྱེ། ཨ་ནི་འཁོར་ས་དེ་ཡང་འཁོར་བ་ནང་ལ་སྐྱེ། འཁོར་སྟངས་དེ་ག་འདྲས་སེ་འཁོར་ཟེར་ན་ནི་ཡན་ལག་དང་པོ་མ་རིག་པ་གཉིས་པ་འདུ་བྱེད་ཀྱི་འོ་དེ་འདྲས་ཅིག་འཁོར་གྱི་རེད་ཟེར་ནས་ང་རང་ཚོ་སྲིད་པ་འཁོར་ལོ་གཞི་བཞག་བྱས་ན་འདི་འདྲས་རེད། ད་ལྟ་འགོག་བདེན་དང་ལམ་བདེན་གཉིས་སླེབས་རྒྱུ་རེད། འདི་ཆ་ཚང་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་གཡས་ཕྱོགས་ལ་རེད་བ། ཕལ་ཆེར་ད་སྲིད་པ་འཁོར་ལོ་བྲིས་སྟངས་འདི་ཡང་ཁ་ཤས་དེ་འདི་མ་འདྲ་མ་འདྲ་མ་འདྲ་བྲིས་གནང་གི་འདུག་ད་ཆུང་བ་འདི་ལ་འདི་འདུག་གཡས་ཕྱོགས་ནས་བརྩིས་ན་སངས་རྒྱས་བཅོམ་ལྡན་འདས་ཕྱག་བརྐྱངས་བཞག་པ་ཞིག་བཞུགས་ཡོད་རེད། རེད་བ། ཕྱག་བརྐྱངས་པ་འདི་འདི་རེད། ད་ང་རང་ཚོ་ལམ་གྱི་བདེན་པ་སྟོན་མཁན་རེད་བ། ག་རེ་གསུང་གི་བྱིན་རླབས་ལམ་བདེན་ལ་བརྟེན་ནས་ལམ་བདེན་སྐྱེ་ཡས་ལ་ཡང་སོ་སོ་གི་སེམས་རྒྱུད་འདུལ་དགོས་པ་རེད། ཨ་ནི་སེམས་གོམས་འདྲིས་སྤྲད་དགོས་པ་རེད། སེམས་གོམས་འདྲིས་སྤྲད་ཡས་ལ་ཨ་ནི་ང་རང་ཚོ་སེམས་བདེ་བའི་ངང་ལ་གནས་དགོས་རེད། སེམས་བདེ་བ་འགྱུར་ཡས་ལ་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་ཆོས་བླ་མེད་ཀྱི་གདམས་ངག་ལ་བརྟེན་ནས་འདི་བྱེད་དགོས་པ་ཡིན་ཙང་འདི་གིས་ད་ལམ་བདེན་མཚོན། ཨ་ནི་གཡོན་ཕྱོགས་ལ་ཨ་ནི་ཟླ་དཀར་ཅིག་ཡོད་རེད། རེད་བ། ཟླ་དཀར། འོ་ཟླ་དཀར་འདི་གིས་ད་ཞི་བ་མཚོན་གྱི་ཡོད་རེད་བ། ཞི་བ། དེ་ཡིན་ཙང་འདི་ཡིས་ཨ་ནི་ཞི་བ་འགོག་བདེན་མཚོན་གྱི་ཡོད་རེད། དེ་ཡིན་ཙང་སྲིད་པ་འཁོར་ལོ་འདི་བདེན་པ་བཞི་ཆ་ཚང་མཚོན་གྱི་ཡོད་རེད་ད། འོ་འདི་ད་ལྟ་ཚར་རྒྱུ་དེ་རེད་དེ། ད་ལྟ་རོབ་ཞུས་བཞག་པ་ཡིན་ན་རྣམ་པ་ཚོ་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་འདུག་བ། དེ་ཡིན་ཙང་འདི་ངེད་ལ་འགོ་སྟོད་ཉི་མ་དང་པོ་འདི་ཉིན་ཀ་དེ་ཞུས་ཡིན་པ། སྲིད་པ་འཁོར་ལོ་འདི་ང་རང་ཚོ་ད་འདས་པའི་ཉི་མ་གསུམ་རིང་ག་བགྲོ་གླེང་ཞུས་པའི་བརྒྱུད་རིམ་ལ་བལྟས་ནས་རྣམ་པ་ཚོ་སྲིད་པ་འཁོར་ལོ་རེད་དེ་ག་རེ་གི་ཆེད་དུ་རེད་ཤག་ད་དགོངས་པ་ཅིག་ཕལ་ཆེར་བཞེས། ད་དགོངས་པ་འཁོར་ཡོད་ཀྱི་རེད་ད། མཁྱེན་སོང་ཡ། སྲིད་པ་འཁོར་ལོ་ལབ་མཁན་དེ་ག་རེ་གི་ཆེད་དུ་རེད་འདུག་རེད་བ། ཨ་ནི་ང་ཚོ་ཆང་ས་འདི་འདྲའི་རྒྱབ་པའི་སྐབས་ལ་སྲིད་པ་འཁོར་ལོ་ཁྱི་དེ་ག་རེ་གནོད་པ་བཀལ་ཡ་རེད་འདུག་ག་རེ་རེད་འདུག་དགོངས་པ་ཞིག་བཞེས་གནང་དང་། ཨ་ནི་ང་ཚོ་གཞི་ནས་ད་ཅིག་བསམ་བློ་བཏང་ཡ་མང་རུ་འགྲོ་གི་རེད། འོ་ད་སྲིད་པ་འཁོར་ལོ་ལབ་མཁན་དེ་ལས་སླ་པོ་ཅིག་མི་འདུག་བ། དེ་ང་རང་ཚོ་གི་ཆེད་དུ་སྐུ་ལས་ཞེ་པོ་བསྐྱོན་འདུག་བ་བསམ་པའི་བསམ་བློ་ཞིག་སླེབས་ཡོང་གི་རེད། ཨ་ནི་གསུང་མཁན་ནི་ཞལ་བཀོད་གནང་མཁན་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་ཞལ་བཀོད་གནང་བ་རེད། གནང་ས་ནི་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རེད་བ། ཁ་སང་ད་ལྟ་ནམ་རྒྱུན་ལོ་རྒྱུས་ལ་ནམ་རྒྱུན་ནས་ལོ་རྒྱུས་ཞིབ་འཇུག་གནང་བསྡད་མཁན་ང་རང་ཚོ་འདི་འདྲ་ཞིག་ག་རེ་ཞུ་དགོས་རེད་ད། སྐུ་ཡོན་ཆེན་པོ་ཡོད་མཁན་ཅིག་ཡོད་རེད། ཁ་སང་ང་ཚོ་བཀའ་མོལ་བྱུང་སོང་། ངས་འདི་ནས་མར་འདི་སྲིད་པ་འཁོར་ལོ་ཡོང་ལུགས་ཡོང་སྟངས་འདི་ཞེ་དྲག་ཤེས་ཀྱི་མེད་པ་ཡིན་ཙང་འདི་ནས་མར་གང་བྱུང་མང་བྱུང་ཞུས་བཞག་པ་རེད་བ། ཨ་ནི་ཁ་སང་ང་ཚོ་བགྲོ་གླེང་བྱས་ཏེ་འོ་འདི་འདྲ་འདི་འདྲ་རེད་ཤག་ཟེར་ནས་གསུངས་ན་ཐུགས་རྗེ་ཆེ་ཞུས་པ་ཡིན། དེ་ཡིན་ཙང་ཞལ་བཀོད་གནང་མཁན་དེ་སངས་རྒྱས་བཅོམ་ལྡན་འདས་བྱས། རེད་བ། ཨ་ནི་གནང་ས་དེ་རྒྱལ་པོ་གཟུགས་ཅན་སྙིང་པོ། རེད་བ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གསུང་ཡས་དེ་རྒྱལ་པོ་ཨུ་ཏྲ་ཡ་ན་གསུང་ཡས་དེ་ད་ལྟ་ཨུ་ཏར་པྲ་དེཤ་གི་རྒྱལ་པོ་བྱས། རེད་བ། ཨ་ནི་ཁོ་གཉིས་འཆམ་པོ་ཞེ་པོ་ཡོད་ས་རེད་བ། ད་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་སྙིང་པོ་དེ་རེད་བ། འཆམ་པོ་ཞེ་པོ་ཡོད་པ་ཡིན་ཙང་། ག་རེ། དྲི་བ་ཡོད་པ་ཡིན་ན་ང་ལ་དྲིས་ནས་བཏང་ནས་ང་དེ་ཀློག་ཤེས་ཀྱི་མི་འདུག་ད། ཁ་ཐུག་ཁ་ཐུག་འདི་བྱས་ན་མ་གཏོགས། འོ་དེ་རེད། དེ་ཡིན་ཙང་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་སྙིང་པོ་དེ་ཕར་ཚུར་ད་ཅིག་སྐྱེས་སྐར་དང་དེ་འདྲ་ལ་ད་རྔན་པ་ཕར་ཚུར་སྤྲད་ཀྱི་ལུགས་སྲོལ་ཞེ་པོ་ཡོད་ས་རེད་བ། རྒྱལ་པོ་ཡིན་ཙང་ཕར་ཚུར་ད་གུས་ཞབས་ཞེ་པོ་ཡོང་གི་རེད་བ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གིས་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཡིས་ད་རྔན་པ་མང་པོ་ཅིག་གནང་། ཨ་ནི་ད་འདི་ཡིས་ད་ཕར་ག་རེ་ཞུ་དགོས་རེད་ད། ང་ཚོ་དྲིན་ལན་ལབ་དགོས་རེད་ད། ཕར་ཚུར་ཚུར་རྐྱང་རྐྱང་ལེན་ན་འགྲིག་གི་མ་རེད་བ་ད། ཁ་ལག་བཏང་སྟེ་ཚུར་རྐྱང་རྐྱང་ཟ་རེད་བ། ཕར་ཁྱོན་ནས་བཏང་མི་དགོས་བྱས་ན་ཁོ་ཏག་ཏག་ཡོང་གི་མ་རེད་བ། དེ་ཡང་ཁོ་རང་ཚོ་མི་རྒྱལ་པོ་ཡིན་ཙང་མངའ་སྡེ་གི་རྒྱལ་པོ་ཡིན་ཙང་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་ནས་ད་རྒྱལ་པོ་གཟུགས་ཅན་སྙིང་པོ་ལ་རྔན་པ་ཅིག་སྤྲད་དགོས་ཀྱི་འདུག་ག་རེ་བྱས་ན་ཡག་ག་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་དགོངས་པ་བཞེས། ལམ་སང་ཁོ་རང་སྲིད་པ་འཁོར་ལོ་ཅིག་བྲིས་གནང་རེད་བ། སྲིད་པ་འཁོར་ལོ་ཆ་ལྔ་པ་གསུང་གི་རེད། ཆ་དྲུག་པ་གསུང་གི་རེད། ཆ་ལྔ་པ་གསུངས་པ་ཡིན་པ་ཡིན་ན། ནི་ང་རང་ཚོ་ལྷ་དང་ལྷ་མ་ཡིན་གཅིག་ནང་ལ་བསྡོམས་པ་རེད། ཨ་ནི་ལྔ་ཆགས་ཀྱི་རེད་བ། ལྷ་དང་ལྷ་མ་ཡིན་འགྲོ་བ་རིགས་དྲུག་གི་ནང་ནས་ལྷ་དང་ལྷ་མ་ཡིན་གཅིག་བྱས་ན། ཁོ་རང་གཅིག་ཆགས་སོང་། ཨ་ནི་མི་གཉིས། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྣོན་པ་བརྒྱབ་ནས་ལྔ་ཆགས་ཀྱི་འདུག་བ། དེ་ལ་སྲིད་པ་འཁོར་ལོ་ཆ་ལྔ་པ་གསུང་གི་རེད། ཆ་དྲུག་པ་བྱས་ན། ལྷ་དང་ལྷ་མ་ཡིན་གཉིས་པོ་དེ་ལོགས་ཀ་བྱས་པ་ཡིན་ན་ཆ་དྲུག་པ། ད་ལྟ་གནང་ཡས་དེ་ཆ་ལྔ་པ་གནང་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཀོད་གནང་། ཀུན་དགའ་བོ་ལ་གསུངས་ཡོད་ན་ག་རེ་གསུངས་ཡོད་ན་གསུངས། ལམ་སང་མར་བྲིས་གནང་། འདི་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཕུལ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གིས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཕར་བསྙེན་པ་གནང་འདུག་རྒྱལ་པོ་གཟུགས་ཅན་སྙིང་པོ་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མངོན་ཤེས་ཀྱིས་མཁྱེན་ནས་ད་ཁོ་ཆོས་ལ་བབས་པའི་གི་ད་དུས་ལ་སླེབས་ཤག་ད་ཁོང་ལ་འདི་འདྲས་བྱས་པ་ཡིན་ན་ཁོང་དངོས་གནས་ད་ཐར་པ་ཐོབ་པའི་ལ་ད་ཐག་ཉེ་པོ་ཞིག་སླེབས་བསྡད་པ་ཡིན་ཙང་། འདི་འདྲས་ཞིག་དགོངས་པ་བཞེས་ནས་ཨ་ནི་སྲིད་པ་འཁོར་ལོ་འདི་བྲིས་ནས་ཕར་འདི་འདྲས་ཞིག་ཕུལ་བ་ལ་བརྟེན་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཚེ་འདི་ད་ག་རང་ལ་མི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར་བ་དེ་འདྲས་ཀྱི་ལོ་རྒྱུས་གསུང་ཡ་འདུག་བ། འོ་འདི་ཅིག་གསལ་པོ་ཅིག་ཞུས་ན་དྲན། ཁ་སང་ངས་ཞུ་དགོས་རྒྱུ་མཚན་དེ་ཁ་སང་ངས་སྲིད་པ་འཁོར་ལོ་གནང་ས་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨུ་ཏྲ་ཡ་ན་ལ་དེ་འདྲས་གནང་ཡོད་རེད་ཟེར་ནས་དེ་འདི་རེད་སོང་། ངས་རྒྱལ་པོ་ཨུ་ཏྲ་ཡ་ན་གིས་ཡ་གི་ག་རེ་ཟ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་བསྙེན་པ་ཅིག་ལེགས་སྐྱེས་ཅིག་ཕུལ་དགོས་པ་བྱས། འདི་ལེགས་སྐྱེས་དེ་ག་རེ་ཕུལ་དགོས་ཧ་མ་གོ་བ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དགོངས་ལན་ཞུས་ནས་སངས་རྒྱས་བཅོམ་ལྡན་འདས་འདི་འདྲས་ཅིག་བྲིས་ནས་ཕུལ་ན་ཡག་པོ་ཡོད་རེད་གསུངས་ནས་ཨ་ནི་འདི་འདྲས་ཅིག་ལེགས་སྐྱེས་ཕུལ། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་མི་དེ་ལ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཚེ་འདི་རང་ལ་དགྲ་བཅོམ་པའི་གོ་འཕང་ཐོབ་ནས། དགྲ་བཅོམ་པའི་གོ་འཕང་ཐོབ་གསུང་ཡས་དེ་ང་ལ་ཚེ་འདི་རང་ལ་ཐར་པ་ཐོབ་གནང་འདུག་ད། ཉོན་མོངས་པའི་རྩ་བ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཆ་ཚང་སྤངས། འོ་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་རེད་མ་གཏོགས། ཆང་ས་བརྒྱབ་སྟེ་མདུན་ལ་འཁྱེར་ནས་ད་དཀོན་མཆོག་གསུམ་དེ་ནི་གནོད་པ་སྡུག་གུ་རེད་ལབ་ན་ད་ཁྱད་མཚར་ཞེ་པོ་རེད། དེ་ནི་དབྱིན་ཇི་དེ་ཚོ་གད་མོ་རིག་གི་རེད་བ་ད། འོ་འདི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ་ང་ཚོ། ཨ་ནི་ང་ཚོ་འདི་སྒང་ལ་སངས་རྒྱས་བཅོམ་ལྡན་འདས་རང་གིས་མི་འདི་སྲིད་པ་འཁོར་ལོ་འདི་ཨ་ནི་མི་སྒོམ་པ་དང་ང་ཚོ་སྒོམ་རྒྱབ་ས་དང་ཨ་ནི་ཅིག་འདི་འདྲའི་ཅིག་གི་མགོ་སྐོར་འདྲ་ལ་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་ཟེར་ནས་རེད་བ། འདི་བྱས་པ་ཡིན་ན་འདི་ལ་འགྲེལ་བཤད་རྒྱག་མཁན་དགོས་ཀྱི་ཡོད། འདི་ནས་མར་བཀའ་ཕེབས་འདུག་བ། འདི་རྒྱུ་མཚན་ག་རེ་ཟེར་ན་མི་དེ་ཚོ་ཁ་ཤས་ཚེ་འདི་རང་གི་བདེ་བ་ལ་མགོ་རྨོངས་རེད་བ། ད་ག་རང་འགྲིག་རེད་ཟེར་ནས་བསམ་གྱི་ཡོད་རེད་བ། ཨ་ནི་སྡུག་བསྔལ་ལབ་མཁན་དེ་ཁྱོན་ནས་བསམ་བློ་མ་བཏང་། ག་འདྲས་སེ་སྡུག་བསྔལ་དེ་ག་འདྲས་ཡོང་གི་ཡོད་པ་བསམ་བློ་མ་འཁོར། དེ་ལས་ཐར་ཡས་འདུག་མི་འདུག་ཞིབ་འཇུག་བྱེད་ཀྱི་མེད་པ་ཡིན་ཙང་། འདི་འདྲའི་ཅིག་གི་བསམ་བློ་འཁོར་བའི་དོན་དག་ལ་སྲིད་པ་འཁོར་ལོ་བྲིས་གནང་བའི་རྒྱུ་མཚན་གཙོ་བོ་དེ་འདི་རེད་དོ། དེ་ཡིན་ཙང་ང་ཚོ་སྲིད་པ་འཁོར་ལོ་ལ་བརྟེན་ནས་འཁོར་བ་འཁོར་སྟངས། དེ་ལ་བརྟེན་ནས་འདི་ཡོང་གི་འདུག་འདི་ལ་བརྟེན་ནས་འདི་ཡོང་གི་འདུག་འདི་གཏེར་བོན་གཙོ་བོ་དེ་འདི་རེད་ཤག་ཟེར་ནས་ངོས་འཛིན་གནང་ཡའི་དོན་དག་ལ་གཙོ་བོ་བྲིས་གནང་དགོས་ཡ་དེ་འདི་འདྲ་ཅིག་རེད་དོ། འདི་ཡིན་ཙང་ཚང་མས་ཀྱིས་འདི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཞུ་བ་ཡིན། འོ་འདི་འདྲ་རེད་ཤག་འོ་ཡ་ད་རེ་ལི་བདུན་པ་དང་བརྒྱད་པ་དང་12་ཆ་ཚང་བྲིས་གནང་བཞག་ཐུགས་རྗེ་ཆེ། འོ་འདི་འདྲ་ཞིག་ཡིན་ད། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཞལ་པར་ཅིག་གནང་རོགས་གནང་། ཨ་ནི་དེ་མ་ཤེས་མ་སོང་ཟེར་ན་རྣམ་པ་ཚོ་སེམས་ཤུགས་ཁྱོན་ནས་ཆག་མ་གནང་། ཉི་མ་བཞིའི་ནང་ལ་ལམ་སང་ཤེས་ཡས་གང་ཡང་ཡོད་མ་རེད། ཁ་ཤས་མི་ལོ་དང་ལོ་སྦྱང་དགོས་པ་རེད། ང་རང་ཚོ་ཉི་མ་བཞི་རེད་བ། ད་ལྟ་སྲིད་པ་འཁོར་ལོ་སྦྱངས་ནས་རེད་བ། བརྒྱ་ཆ་10་ག་ཚོད་མ་ཤེས་པ་ཡིན་ན་10%་ནི་ཤེས་ཡོད་རེད་རེད་བ། འདི་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་སྟངས་དང་འབྲེལ་བའི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། ཡ་ད་དྲི་བ་ཡོད་པ་ཡིན་ན་དྲི་བ་གནང་། འདི་མེད་ན་ང་ཚོ་རྒྱལ་བའི་ཞབས་བརྟན་ཞིག་འདོན། ཨ་ནི་ད་ག་མཚམས་བཞག་གི་ཡིན། या प्रश्न है तो फोन करना, प्रश्न नहीं तो छुट्टी करना है, छुट्टी। ང་ལ་ནི་གཞན་དག་དམིགས་བསལ་འདི་ལས་ལྷག་ནི་ང་ལ་ཡ་མི་འདུག་ཤེས་ཀྱི་ཡ་མེད་རེད་བ། ད་དང་པོ་བརྒྱད་པ་དགུ་ཉོན་མོངས་མཁན་དེ་འདི་བློ་ལ་སླེབས་པ་བྱེད་དགོས། འདི་ཚིགས་བཅད་རེད། ཨོ་ཡ། ལོ། ལོང་། ལོང་། ལོང་ལོང་། ཨ་ལེ་ལགས་སེ་ལགས་སེ་ཐུགས་རྗེ་ཆེ། ལགས་སེ། ལོ། གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ལགས། འདི་སྲིད་པ་འཁོར་ལོ་གི་ ལགས་སོ། བྱིའུ་འདི་འབྲུ་ཟ་ཡ་གི་བྱིའུ་རེད། ལགས་སོ་ཐུགས་རྗེ་ཆེ། འོ་དེ་དྲི་བ་གཉིས་འདུག་ཐུགས་རྗེ་གནང་། ད་ལྟ་དྲི་བ་དང་པོ་དེ་འདི་རེད་ཤག་ག་རེ་ཞུ་དགོས་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་རེད་པ། རྟེན་འབྲེལ་དང་ནི་ནམ་རྒྱུན་ང་ཚོ་སེམས་སེམས་ཞུ་བའི་གཉིས་ལ་ཁྱད་པར་ག་རེ་ཡོད་རེད་གསུང་གི་འདུག་རེད་པ། རེད་པ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དང་སེམས་ལབ་ཡ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་རེད་པ། གསུམ་པ་རྣམ་ཤེས་ཀྱི་རྟེན་ད་འདི་ལ་ཁྱབ་ཆེ་ཆུང་གི་ཁྱད་པར་བཞག་ཆོག་ས་རེད། རེད་པ། བཞག་དགོས་ཀྱི་ཡོད་རེད་ད། བཞག་ཆོག་ས་རེད་མ་རེད་བཞག་དགོས་ཀྱི་ཡོད་རེད། རེད་པ། དེ་ཞུ་གནང་མཁན་དེ་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཡང་། ད་ལྟ་ཨ་ཅག་ཚེ་རིང་དབྱངས་སྐྱིད་ལགས་འདི་གསུང་གི་འདུག་ང་ཚོ་ཡན་ལག་དང་པོ་མ་རིག་པ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་གསུམ་པ་ཅིག་ཡོད་རེད་པ། གསུམ་པ། གསུམ་པ་འདི་ག་རེ། རྣམ་ཤེས་དེ་རེད། རྣམ་ཤེས་ཀྱི་རྟེན་འབྲེལ་རེད་པ། སྤྱིར་བཏང་ནས་རྣམ་ཤེས་དང་རྣམ་ཤེས་ཀྱི་རྟེན་འབྲེལ་ལ་ཁྱད་པར་བཞག་དགོས་ཀྱི་རེད། ད་ལྟ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གསུང་ཡས་འདི། ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱི་འབྲས་བུ་བཟོ་འདྲ་ཆགས་བསྡད་ཡོད་རེད། འཕངས་འབྲས་རེད་པ། ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་དེ་འཕེན་བྱེད་ཀྱི་རྒྱུ་རེད་པ། ལས་དང་ཉོན་མོངས་གཉིས་དེ་འཕེན་བྱེད་བྱེད། འཕེན་པ་ལ་བརྟེན་ནས་འཕེན་བྱེད་ལབ་ན་ཕན་ཐོགས་མཁན་དེ། ཕན་ཐོགས་པ་ལ་བརྟེན་ནས་ཕན་འདོགས་བྱ་འབྲས་བུ་ག་རེ་རེད་ཟེར་ན་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། འོ་འདི་ལ་ང་རང་ཚོ་རྣམ་ཤེས་ཀྱི་རྟེན་འབྲེལ་གསུང་གི་རེད་པ། ད་སེམས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དང་ནམ་རྒྱུན་ང་ཚོ་ཨོ་ད་སེམས་སྐྱེ་བ་ཕྱི་མ་འགྲོ་གི་རེད། སེམས་སྐྱེ་བ་སྔ་མ་འགྲོ་གི་རེད། སྐྱེ་བ་སྔ་མ་ནས་སླེབས་པ་རེད་གསུང་ཡ། སེམས་མཉམ་གསུང་ཡ་འདི་ང་ཚོ་གསུམ་པ་ནས་རྣམ་ཤེས་རྟེན་འབྲེལ་ལ་གོ་དགོས་པ་རེད། ཨོ་ངའི་སེམས་འདི་ཨོ་སེམས་སྐྱིད་པོ་བྱེད་དགོས་རེད་མ་གཏོགས་སེམས་འདི་སྐྱེ་བ་ཕྱི་མ་འགྲོ་ངེས་རེད། སེམས་འདི་སྐྱེ་བ་སྔ་མ་ནས་འགྲོ་སླེབས་པ་རེད། ཨ་ནི། སེམས་འདི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་གི་རེད་གསུང་ཡས་ཀྱི་སེམས་སེམས་གསུང་ཡས་འདི། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ལ་བསམ་བློ་བཏང་དགོས་ཀྱི་རེད། རེད་པ། འོ་འདི་རེད། ད་དེ་ནས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ལ་སེམས་གཉིས་ལ་ཁྱད་པར་ག་རེ་རེད། ཁྱབ་ཆེ་ཆུང་གི་ཁྱད་པར་བཞག་དགོས་རེད། རེད་པ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཡིན་ན་སེམས་ཡིན་པས་ཁྱབ་ཀྱི་རེད། རེད་པ། ཡ་ཁྱབ་རེད། རེད་པ། ཨ་ནི་སེམས་ཡིན་ན་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཡིན་པས་ཁྱབ་ཀྱི་མ་རེད། མཁྱེན་སོང་ངས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་འདི་ཁྱབ་ཆུང་བ། སེམས་འདི་ཁྱབ་ཆེ་བ་རེད། རེད་པ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཞུ་ཡས་འདི་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱི་འབྲས་བུ་བཟོ་འདྲ་ཆགས་བསྡད་ཡོད་རེད། སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་ཕྱི་མ་འགྲོ་ངེས། རེད་པ། ཨ་ནི་དགེ་བ་བསགས་པ་ཡིན་ན་ཡང་མྱོང་ངེས་འབེང་འདི་རེད། སྡིག་པ་བསགས་པ་ཡིན་ན་ཡང་མྱོང་ངེས་འབེང་འདི། ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཆགས་བསྡད་ཡོད་རེད། མཁྱེན་སོང་ངས། སེམས་ལབ་མཁན་འདི་ལ་མང་པོ་ཞེ་པོ་ཡོད་རེད། ཨ་ནི་མིག་ཤེས་འདི་ཡང་སེམས་ཡིན་ལབ་པ་རེད། མིག་གི་རྣམ་པར་ཤེས་པ། ཨ་ནི་རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། འོ་འདི་ཚོ་ཚང་མ་སེམས་རེད་དེ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མ་རེད། མཁྱེན་སོང་ངས། མིག་ཤེས། རྣ་ཤེས། མིག་དང་མིག་ཤེས་གཉིས་ལོགས་ཀ་རེད་ད། མིག་ལབ་མཁན་དེ་མིག་གི་ཤེས་པ་སྐྱེ་ཡས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་རེད། མིག་དབང་དེ། དེ་མཁྱེན་པ་ཡིན་ན་ཨ་ནི་གཅིག་པ་རེད། ཨ་ནི་རྣ་ཤེས་དང་སྣ་གཉིས་པོ་དེ་ལོགས་ཀ་རེད། རེད་པ། གོ་གི་མི་འདུག་ལབ་ཡས་དེ། ང་ཚོ་ཨམ་ཅོག་གིས་གོ་གི་མི་འདུག་ལབ་ཡས་དེ། ཁྱེད་རང་གི་སྣ་ཡི་ཤེས་པ་གིས་ལས་ཀ་བྱེད་ཀྱི་མི་འདུག་གསུང་གི་ཡོད་རེད་མ་གཏོགས་སྣ་ཡི་དབང་པོ་འདུག་དང་མི་འདུག་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་གཅིག་པ་རེད་ད། འོ་དེ་ཡིན་ཙང་ང་རང་ཚོ་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ལྔ་པོ་དེ་སེམས་རེད། ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མ་རེད། རེད་པ། རེད་པ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ལ། ཨ་ནི་ང་རང་ཚོ་དགེ་བ་ཡིན་པ་ཡིན་ནའི་རེད། མི་དགེ་བ་ཡིན་པ་ཡིན་ནའི་བཞག་ས་ཀྱི་སྣོད་ཅིག་དགོས་པ་རེད། སྣོད། མིག་ཤེས་འདི་ཨ་ནི་དགེ་བའི་བག་ཆགས་བཞག་ས་ཀྱི་སྣོད་འདི་མ་རེད། མི་དགེ་བའི་བག་ཆགས་བཞག་ས་ཀྱི་སྣོད་མ་རེད། མིག་ཤེས་འདི་མ་ཡིན་ན་རྣ་ཤེས་ཡང་མ་རེད། སྣ་ཡང་མ་རེད། ལྕེ་ཡང་མ་རེད། ལུས་མ་རེད། ད་དོན་དག་གཙོ་བོ་ཐུག་ས་ག་པར་ཐུག་ཡོད་རེད་ཟེར་ན། གལ་སྲིད་འདི་དགེ་བ་དང་མི་དགེ་བ་བཞག་ས་ཀྱི་སྣོད་ཡིན་པ་ཡིན་ན། འདི་སྐྱེ་བ་ཕྱི་མ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་མིག་ཤེས་དང་རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་དེ་ཚོ་སྐྱེ་བ་ཕྱི་མ་འགྲོ་གི་མ་རེད། མ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་ཤི་ཚར་བའི་རྗེས་ལ་འདི་ཆ་ཚང་མེ་སྲེག་བཏང་འགྲོ་གི་རེད་བ། གཟུགས་པོ་ཆ་ཚང་མེ་སྲེག་བཏང་དུས་དེ་མིག་དབང་མེ་སྲེག་བཏང་ཚར་རེད། མིག་དབང་མེ་སྲེག་བཏང་འགྲོ་དུས་ཁོ་ལ་བརྟེན་པའི་འབྲས་བུ་མིག་ཤེས་ཡོད་མ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། སྣ་ཡི་དབང་པོ་མེ་དགྲ་བཏང་དུས་ནི་སྣ་ཤེས་ཡོད་མ་རེད། ལྕེ་ཡི་དབང་པོ་མེ་དགྲ་བཏང་དུས་ནི་ལྕེ་ཤེས་ཡོད་མ་རེད། སྣ་ཡི་དབང་པོ་མེ་དགྲ་བཏང་དུས་སྣ་ཤེས་ཡོད་མ་རེད། ལུས་མེ་དགྲ་བཏང་གི་ཡོད་ན་ལུས་ཤེས་ཡོད་མ་རེད། འོ་དེ་ཡིན་ཙང་ང་རང་ཚོ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མ་ཡིན་པའི་རྒྱུ་མཚན་དེ་འདི་འདྲས་རེད། རེད་བ། ནམ་རྒྱུན་ནས་ང་སེམས་པ་སྐྱིད་པོ་མི་འདུག་གསུང་ཡས་དེ་ཡང་། ང་ཚོ་ནང་ཡིད་ཀྱི་རྣམ་པར་ཤེས་པ་ལ་བཞག་དགོས་རེད། རེད་བ། ང་སེམས་པ་སྐྱིད་པོ་མི་འདུག་ལབ་ཡོང་དུས། མིག་གི་ཤེས་པ་དེ་སྐྱིད་པོ་མི་འདུག་ལབ་ཀྱི་མི་འདུག་ང་ཚོ་སེམས་པ་སྐྱིད་པོ་མི་འདུག་ལབ་དུས། སེམས་པ་ལབ་ཡོང་ནས་ཡང་དེ་ལ་གོ་བ་ཅིག་རྒྱག་ཡ་འདུག་བ། སེམས་པ་སྐྱིད་པོ་མི་འདུག་སེམས་སྐྱིད་པོ་མི་འདུག་ལབ་ཡ་དེ། སེམས་སྐྱིད་པོ་མི་འདུག་ལབ་ཡོང་དུས་སེམས་པ་དེ་གིས། འགུལ་སྐྱོད་བཏང་ནས། ང་ཚོ་མུ་བྷ་མེན་ཊི་གསུང་གི་འདུག་བ། ཚོར་བ་འདུ་ཤེས་སེམས་པ་ལབ་མཁན་ཞིག་འདུག་བ། འོ་འདི་རེད། ང་སེམས་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་མི་འདུག་ལབ་ཡོང་དུས། འདི་ཚོ་ལ་བསམ་བློ་བཏང་ཡ་ཡོད་མ་རེད། མིག་ཤེས་སྐྱིད་པོ་མེད་པ། ཨ་ནི་རྣ་ཤེས་སྐྱིད་པོ་མེད་པ་ཡིས་ང་ཚོ་ཚིག་བེད་སྤྱོད་བཏང་གི་ཡོད་མ་རེད་ལ་བཏང་ན་ཡང་བདེ་པོ་ཡོད་མ་རེད། ཁྱེད་ཚོ་སེམས་སྐྱིད་པོ་མི་འདུག་ལབ་ཡ་དེ། སེམས་ནང་ལ་ཚོར་བ་སྡུག་བསྔལ་ཅིག་འདྲེན་དགོས་རེད། ཚོར་བ་སྡུག་བསྔལ། རེད་བ། ད་ཚོར་བ་སྡུག་བསྔལ་འདྲེན་སྟངས་དེ་ལ་ཕྱི་གི་རྐྱེན་བྱས་ནས་ཚོར་བ་སྡུག་བསྔལ་འདྲེན་གྱི་རེད་དེ་གཙོ་བོ་ཡོང་ས་རེད། ཚོར་བ་སྡུག་བསྔལ་འདྲེན་མཁན་དེ་རྐྱེན་ངན་དེ་ཨ་ནི་ལས་དང་ཉོན་མོངས་གཉིས་ཆགས་བསྡད་པ་གསལ་པོ་གསལ་རྐྱང་རེད། མཁྱེན་སོང་ངས། ང་རང་ཚོ་འདི་འདྲ་རེད་བ། མིག་ཤེས་མིག་གིས་ཨ་ནི། ཅིག་མི་གཞས་ཞབས་བྲོ་འཁྲབ་བསྡད་པ་དང་། འདི་བྱས་པ་ཡིན་པ་ཡིན་ན་ཨ་ནི་སེམས་ཚོར་བ་སྐྱིད་པོ་རུ་ཡོང་གི་འདུག་བ། ད་འདི་ངས་འགྲོ་གི་འདུག་བ། ཚོར་བ་དེ་སེམས་པ་སྐྱིད་པོ་རུ་ཡོང་གི་འདུག་བ། སེམས་ནང་ལ་ཚོར་བ་ཅིག་འདྲེན་གྱི་འདུག་བ། ཨ་ནི་འདི་འཁྲིས་དེ་མི་ཅིག་རྒྱག་རེས་རྒྱག་བསྡད་པ་ཡིན་པ་ཡིན་ན་ཨ་ནི་མི་ད་ཨོ་ད་སྤྲོ་སྤྲོ་སྤྲོ་ལྟ་རྒྱུ་ཡོད་མ་རེད་ཟེར་ནས་ཡང་མིག་གིས་མི་དེ་རྒྱག་རེས་རྒྱག་པ་མཐོང་པ་ལ་བརྟེན་ནས་ཚོར་བ་སྡུག་བསྔལ་ཅིག་འདྲེན་གྱི་འདུག་བ། འདི་གནས་སྐབས་གནས་སྐབས་རེད། གང་ཡིན་ཟེར་ན་འདི་མེད་དུས། མི་རྒྱག་རེས་རྒྱག་མཁན་དང་གཞས་ཞབས་བྲོ་འཁྲབ་མཁན་མེད་དུས་ཚོར་བ་བདེ་བ་ཡང་སླེབས་ཀྱི་མ་རེད། སྡུག་བསྔལ་སླེབས་ཀྱི་མ་རེད། དེ་དང་མིག་ཤེས་ལབ་མཁན་དེ་འཕྲལ་སེལ་འཕྲལ་སེལ་རེད། རྣ་ཤེས་ལབ་མཁན་དེ་འཕྲལ་སེལ་འཕྲལ་སེལ་རེད། ལྕེ་ཤེས་ལབ་མཁན་དེ་འཕྲལ་གནས་སྐབས་གནས་སྐབས་རེད་མ་གཏོགས་ཕུགས་ཀྱི་སྐད་ཆ་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་གཙོ་བོ་ཕུགས་ཀྱི་བདེ་བ་སྒྲུབ་པའི་དེ་ནང་སེམས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་ཕུགས་ཀྱི་བདེ་བ་སྒྲུབ་དགོས་ཀྱི་ཡོད་རེད། ད་རྣམ་ཤེས་ཀྱི་སྟེང་དུ་ཕུགས་ཀྱི་བདེ་བ་སྒྲུབ་པའི་ལ་རྣམ་ཤེས་ཀྱི་སྟེང་དུ། ཨ་ནི་དགེ་བའི་བག་ཆགས་ཕུགས་ཀྱི་བདེ་བ་སྒྲུབ་པའི་གི་རྒྱུ་དགེ་བ་བསགས་དགོས་ཀྱི་ཡོད་རེད། དགེ་བ་བསགས་ས་དེ། ཨ་ནི་ལས་དེ་ལ་ཐུག་བསྡད་ཡོད་རེད། རེད་བ། ད་ལས་ཡག་ག་སྒྲུབ་ཀྱི་ཡིན་པས་སྡུག་ག་སྒྲུབ་ཀྱི་ཡིན་པས། འབྲས་བུ་ཡག་ག་ཅིག་དགོས་ཀྱི་ཡོད་ན་ལས་ཡག་ག་ཅིག་སྒྲུབ་དགོས་ཀྱི་རེད། ལས་ཡག་ག་སྒྲུབ་པའི་ལ་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་གྱི་སྟེང་དུ་འབྲེལ་བ་མ་བྱས་རང་གྲོལ་རེད་ད། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ལ་བརྟེན་ནས་ལས་ཡག་ག་ཅིག་བསགས། དེ་ལ་བརྟེན་ནས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་ཡོང་དུས། ཨ་ནི་སྐྱེ་བ་སྔ་མ་ལས་དང་སྨོན་ལམ་གཙོ་བོ་བྱས་རེད་བ། ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་འདུས་པ་ལ་བརྟེན་ནས་སྤུ་གུ་ཅིག་ཆགས་ཡོང་དུས། ད་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་སྟེང་དུ་ཨ་ནི་ཨ་མའི་ཁོག་པ་ནང་ལ་སྤུ་གུ་ཅིག་ཆགས་འགྲོ་དགོས་ས་རེད་བ་ད། འོ་འདི་འདྲ་རེད་ད་སེམས་དང་རྣམ་ད་ངས་མང་པོ་ཞེ་པོ་ཞིག་ལ་མདོར་ན་སེམས་དང་རྣམ་ཤེས་ཀྱི་རྟེན་འབྲེལ་གཉིས་ལ་ཁྱད་པར་ཡོད་རེད། སེམས་ཡིན་ན་རྣམ་ཤེས་ཀྱི་རྟེན་འབྲེལ་ཡོང་དགོས་མ་རེད། མིག་ཤེས་དང་འདི་ཚོ་ཆ་ཚང་སེམས་ངང་ལ་བཞག་ཆོག་གི་རེད། དེ་སྒང་ལ་གཙོ་སེམས་ཡིན་གསུངས་རེད། རེད་བ། ད་རྣམ་ཤེས་ཀྱི་རྟེན་འབྲེལ་ལབ་མཁན་དེ་དགེ་བ་དང་མི་དགེ་བ་ཚང་མ་ད་རུག་རུག་བྱེད་ས་ཉར་ས་གི་ད་བཞག་ས་དེ་བཞག་དེ་རེད། དགེ་བ་ཡིན་པ་ཡིན་ན་འདི་སྒང་ལ་བཞག་དགོས་ཀྱི་རེད། སྡིག་པ་ཡིན་པ་ཡིན་ན་འདི་སྒང་ལ་སྤུངས་དགོས་རེད་ད། འོ་འདི་འདྲའི་ཅིག་གི་མྱོང་མཁན་གྱི་གཞི་དེ་ལ་རྣམ་ཤེས་ཀྱི་རྟེན་འབྲེལ་གསུང་གི་རེད། རེད་བ། སེམས་དེ་ལ་དགོས་མ་རེད། མིག་ཤེས་ཀྱི་དོན་དུ་དགེ་བ་བཞག་ཡ་ཡོད་མ་རེད། ཡིན་ན་ཡང་མི་ལྷ་བསྒོམ་པ་ལ་བརྟེན་ནས་བླ་མ་དེ་འདྲ་མཇལ་དུས་མིག་ཤེས་ཀྱིས་མཇལ་གྱི་རེད་དེ་དེ་རྐྱེན་ཙམ་རེད། གཙོ་བོ་དེ་ཡིད་ལ་ཤར་བ་ཞིག་དགོས་ཀྱི་འདུག་བ། ཨ་ནི་དེ་བྱས་པ་ཙམ་གྱིས་སེམས་པ་ལ་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད། དེ་གི་ཡོན་ཏན་དྲན་ཡོན་ཏན་དྲན་ཡ་དེ་ཡིད་ནས་དྲན་དགོས་རེད། སེམས་ནས་དྲན་དགོས་རེད་མ་གཏོགས་མིག་གིས་ཡོན་ཏན་དྲན་ཡ་གལ་ཡོད་མ་རེད་བ། དྲན་དྲན་ལབ་ཀྱི་དེ། འོ་འདི་འདྲས་ཅིག་རེད་ད། དེ་ཡིན་ཙང་སེམས་དང་རྣམ་ཤེས་ཀྱི་རྟེན་འབྲེལ་ལ། ཁྱབ་ཆེ་ཆུང་གི་ཁྱད་པར་བཞག་དགོས་རེད་ཞུ་ཡ་ཡིན། དེ་ནས། དྲི་བ་གཉིས་པ། དྲི་བ་གཉིས་པ་འདི་རེད། ཨ་ལས་འོང་། སྲིད་པ་འཁོར་ལོ་དང་འབྲེལ་བའི་ཐོག་ནས་སྲིད་པ་འཁོར་ལོ་དཀྱིལ་མ་དཀྱིལ་མ་དེ་ཟིན་ན། སྲིད་པ་འཁོར་ལོ་དཀྱིལ་མ་དཀྱིལ་མ་ནང་ལ། ཨ་ནི། ད་ལྟ། ཕག་པ་དང་སྦྲུལ་དེ་ཧ་གོ་སོང་གསུང་གི་འདུག་ད་ཕག་པ་དང་ཧ་གོ་གོ་རང་ཟ་གོ། ཕག་པ་དེ་གིས་གཏི་མུག་མཚོན་གྱི་ཡོད་པ་རེད་བ། གཏི་མུག་མཚོན། རྒྱུ་མཚན་ག་རེ་ཟེར་ན་ཕག་པ་དེ་གཙང་བཙོག་མེད་པ་གུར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 ་སྣ་ཁུག་རིང་པོ་དེ་ཕར་ག་བ་ག་ས་རྒྱུག་གི་ཡོད་རེད་བ། ཨ་ནི་ང་རང་ཚོ་དེ་ལ་དཔེ་དེ་ལ་བརྟེན་ནས་ཕག་པ་དེ་འདྲ་བྱེད་ཀྱི་ཡོད་པ་ནང་བཞིན་གཏི་མུག་བདེན་འཛིན་དེ་གིས། ཨ་ནི་ཡུལ་གྱི་གནས་ལུགས་ཧ་མ་གོ་བ་བྱས། ཕག་པ་གིས་གཙང་བཙོག་གི་གནས་ལུགས་ཧ་མ་གོ་བ་བྱས་ནས་ཁ་བསྒྱུར་བ་ནང་བཞིན། གཏི་མུག་བདེན་འཛིན་མ་རིག་པ་དེ་གིས་ཨ་ནི་ཡུལ་གྱི་གནས་ལུགས་ཡག་ག་དང་སྡུག་ག་ཧ་མ་གོ་བ་ཡིན་ཙང་དེ་ལ་རྨོངས་བསྡད་ཀྱི་རེད་གསུངས་རེད། དེ་ནི་འདི་མཁྱེན་སོང་གསུངས་རེད། ནི་ངས་གཅིག་ཞུས་བཞག་ན་དྲན་སོང་། དེ་ནས་སྦྲུལ་འདི་གིས། སྦྲུལ་འདི་རླུང་ཚ་བོ་ཟེར་ན་ལ་ཡང་མ་འགྲིག་རེད་བ། ད་ཁ་རོ་ཁ་ཞིག་བ་རེད། ཉེན་ཁ་ཆེན་པོ་ཅིག་ཡོད་ཙང་། ལམ་སང་ངར་ཡོང་གི་རེད་བ། སག་སག་ཟེར་ནས་ངར་ཡོང་གི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་དེ་སྦྲུལ་ལ་དཔེ་ལ་བལྟས་ནས་སྦྲུལ་གྱི་དཔེ་ལ་བལྟས་ནས་ང་རང་ཚོ་ཞེ་སྡང་ལབ་མཁན་དང་ཁོང་ཁྲོ་ལབ་མཁན་དེ་ལམ་སང་འབར་ཡོང་གི་འདུག་བ། ད་དེ་ལམ་སང་ལམ་སང་རླུང་ལངས་ཡ་དང་ཁོང་ཁྲོ་ལངས་ཡ་དེ་ག་འདྲས་སླེབས་ཀྱི་ཡོད་རྣམ་པ་ཚོ་ཞིབ་འཇུག་ཅིག་གནང་དང་རེད་བ། ཞིབ་འཇུག་ད་གནང་ཡོད་ཀྱི་རེད། རེད་བ། ང་རང་ཚོ་ལ་ལམ་སང་སེམས་པ་སྐྱིད་པ་ཡོང་ཡ་དེ་ཁག་པོ་འདུག་བ། རླུང་ལངས་ཡ་དེ་མགྱོགས་པོ་ཞེ་པོ་ཡོང་གི་འདུག་བ། དེ་ག་རེ་བྱས་པ་རེད། ཁ་ཤས་ཀྱིས་ལབ་དུས་ཁོ་རང་གཤིས་ཀ་རེད་གསུང་གི་འདུག་བ། འདི་ལབ་དུས་ཏག་ཏག་འགྲིག་གི་ཡོད་མ་རེད་ཟེར་ནས་ངས་རེད་བ། ཁོ་གཤིས་ཀ་རེད་ལབ་ནས་འདི་འདྲས་བཞག་བཞག་པ་ཡིན་ན་ཁོ་འགྱུར་བ་ཁྱོན་ནས་འགྲོ་གི་མ་རེད་བ། རེད་བ། ཁོ་རང་ལ་གཅིག་ལབ་མཁན་ཅིག་དགོས་ཀྱི་ཡོད་རེད། འདི་འདྲ་འདི་འདྲ་རེད་ད། འདི་འདྲ་རེད། ཉི་མ་གཅིག་ལ་ཨ་ནི་ཁོ་རང་གི་ངོས་ནས་མིའི་ངོས་ནས་ཡིན་ན་ངའི་གཤིས་ཀ་རེད་གང་ང་རླུང་ལངས་ན་ཁོ་ཚོ་ད་ཞེ་དྲག་ལྐུགས་རྟགས་ཆུག་གི་རེད། འདི་བྱས་པ་ཡིན་ན་ལྐུགས་རྟགས་ཐོན་རེད། ལྐུགས་རྟགས། འགྲིག་གི་ཡོད་མ་རེད། རེད་བ། ང་ཚོ་གྲྭ་པ་ཡིན་ན་འགྲིག་གི་ཡོད་མ་རེད། མི་སྐྱ་ཡིན་ན་དེ་བས་ཀྱང་འགྲིག་གི་ཡོད་མ་རེད་ད། རེད་བ། དེ་བས་ཀྱང་གྲྭ་པ་དེ་ཚོ་འདི་འདྲ་བྱས་པ་ཡིན་ན་དེ་བས་ཀྱང་ལྐུགས་རྟགས་སྟོན་པ་རེད། རེད་བ། མི་ལ་ཅིག་བཤད་ཁ་བྱས་ཨ་ནི་སོ་སོས་མ་བྱས་ན་རྙོག་དྲ་རེད་བ་ད། གང་ཡིན་ཟེར་ན་དེ་ཡིན་ཙང་ང་རང་ཚོ་ཁོ་གཤིས་ཀ་ད་ག་རེད། ཁོ་ལ་ཞེ་དྲག་ཞེ་དྲག་བསྙད་བཀུར་གི་ཡོད་མ་རེད་ལབ་ཡས་དེ་ངས་ང་རང་བསམ་བློ་བཏང་ན་དེ་ང་རང་གི་འདི་འདྲ་གསུང་མཁན་དེ་ནོར་བ་རེད་ཟེར་ནས། ཁོ་རླུང་ཚ་པོ་ཡོད་པ་འདི་ང་རང་ཚོ་ངོས་ཐབས་ཤེས་བྱས། ཁོ་རང་གི་ངོས་ནས་ཡིན་པ་ཡིན་ན་བསམ་བློ་བཏང་ནས་སྤར་སྐད་མ་ལངས་པ་བྱས། ང་རླུང་ཚ་པོ་རེད་ངས་ལབ་ན་ཉན་གི་རེད་ཟེར་ནས་ང་ཚོ་གྲྭ་པ་ཁ་ཤས་འདི་འདྲ་ཡོང་བསྡད་ཡོད་རེད། མི་སྐྱ་ནང་ལ་ཡང་འདུག་བ། ཁོ་ལ་ཞེ་དྲག་མ་བྱེད། ཁོ་ཚོ་རླུང་ཚ་པོ་དཔེ་ཨ་ནི་ཕ་རོལ་ངོས་ནས་ཡིན་མདོག་མདོག་བྱེད་ཁ་བྱས་ལྐུགས་རྟགས་བསྟན། དུག་ཟ་བ་ཧ་མ་གོ་ཨ་ནི་སྨན་ཟ་ཡོད་མདོག་མདོག་བྱེད་མཁན་དེ་འདྲ་ལྐུགས་རྟགས་བསྟན་པ་རེད་བ། དེ་འདྲ་མིན་པ་བྱས་བསམ་བློ་བཏང་ནས། ང་རླུང་ཚ་པོ་རེད་ཟེར་ནས་ལབ་ཀྱི་འདུག་ང་རང་ག་འདྲ་མ་འགྲིག་པ་ཡིན་ན་བསམ་བློ་ཞིག་བཏང་སོ་སོའི་ངོས་ནས། རེད་བ། ང་ཨ་མ་ཁོག་པ་ནང་ནས་སྐྱེ་དུས་ཁོ་རང་ང་རླུང་ཚ་པོ་ཐོན་འདུག་ཡ། ཨ་མ་ལ་སྐད་ཆ་དྲིས། མ་རེད། ཕ་མ་དེ་ཚོ་ལ་སྐད་ཆ་དྲིས། ཕ་མ་མེད་པ་ཡིན་ན་ཡང་སྤུ་གུ་སོ་སོ་ཡི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་སྐྱེ་དུས་དང་པོ་རུ་རླུང་ཚ་པོ་ལངས་ནས་མར་ཐོན་ཡོང་གི་འདུག་ཐོན་གི་མི་འདུག་ཨ། དེ་ཡིན་ཙང་རང་བཞིན་རླུང་ཚ་པོ་འདུག་ལབ་ཡ་མི་འདུག་ང་ཚོ། རླུང་དེ་ཕྱིས་སུ་སོ་སོ་བཟོ་རྒྱུ་རེད་འདུག་ཨ། རང་གིས་རང་གིས་བཟོ་རྒྱུ་རེད་འདུག་ཨ། རང་གིས་རང་གིས་བཟོ་ད་སེམས་ནང་ལ་དྲུག་གསུམ་18་ཀྱི་6 3་18་དྲན། ཨ་ནི་རླུང་ཚར་ཚར་ཚར་འགྲོ་གི་ཡོད་རེད་པ་ད། སེམས་ནང་ལ་མ་སྐྱིད་པ་ཡོང་ཡ། ཞེ་སྡང་ཚ་པོ་བྱས། རླུང་ཚ་པོ་བྱས། ཨ་ནི་ཁ་ཞེ་པོ་བཏང་དགོས་མཁན། ཁ་མ་བཏང་ན་བསྡད་མ་ཚུགས་མཁན། འདི་བྱས་ག་རེ་ཕྱིས་སུ་ཆགས་པ་རེད་པ། དང་པོ་ནི་ཁ་ཤས་ཁ་རྐྱང་རྐྱང་བཏང་བསྡད་མཁན་དེ་ཡོང་གི་འདུག་ཨ། རེད་པ། འདི་ཨ་མ་ཁོག་པ་ནང་སླེབས་དུས་ཁོ་རང་ཁ་བཏང་ནས་སླེབས་ཡོད་པ་ཡིན་ན་ད་བྱེད་ཡ་སྐད་ཡོད་མ་རེད་ད། ཁོ་རང་གི་ངོས་ནས་གྲུབ་རེད་ད། འདི་འདྲ་ནི་མ་རེད་པ། དེ་ཡིན་ཙང་ང་ཚོ་འདི་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་པ། རླུང་ཚ་པོ་ཡོད་པ་ནི་གྲྭ་པ་ཡིན་པ་ཡིན་ན་མི་སྐྱ་ཡིན་པ་ཡིན་ན་རླུང་ཚ་པོ་འདུག་ཟེར་ནས་སོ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 ་སྤར་སྐད་མ་ལངས་པ་བྱས། འོ་ང་རླུང་ཚ་པོ་རེད། ངའི་རླུང་འདི་ཡག་པོ་ཡོད་མ་རེད་བསམ་ནས་ཨ་ཙི་ང་ཨ་མ་ཁོག་པ་ནས་སྐྱེ་དུས་ང་རླུང་ཚ་པོ་མ་རེད་ག་རླུང་ག་འདྲས་སེ་སླེབས་ཡོད་ན་ཨེ་འདྲས་ཞིབ་འཇུག་ཅིག་བྱེད་དང་། རེད་པ། སྐྱེ་བ་སྔ་མ་བག་ཆགས་ངན་པ་བཞག་གི་ཡོད་པ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་པ་ད། དེ་ཡིན་ཙང་ང་ཚོ་གསུམ་པ་རྣམ་ཤེས་ཀྱི་རྟེན་དུ་དགེ་བའི་བག་ཆགས་བཟང་པོའི་བག་ཆགས་བཞག་ཡ་དེ་དཔེ་གལ་ཆེན་པོ་རེད་དོ། སྤུ་གུ་ལ་ཡིན་པ་ཡིན་ན་ཡང་བཟང་པོའི་བསླབ་བྱ་ཨ་མཆོག་ནང་ལ་བླུག་ཡ་དེ་དཔེ་གལ་ཆེན་པོ་རེད་དོ། འོ་འདི་རེད་ད། བཤད་སྟངས་འདི་འཕྲོས་ད་འཕྲོས་བཤད་བཟོ་རེ་རེད། མ་ཞུས་ན་ནི་ཡང་ཅིག་བདེ་བོ་མི་འདུག་རེད་པ། དྲན་པ་འདི་ཨ་ནི་མ་ཞུས་ན་འོ་ད་ང་འདི་ལབ་དགོས་ཀྱི་འདུག་མི་གཅིག་གཉིས་ལ་ཡིན་ན་ཏན་ཏན་གཅིག་བྱས་ན་ཕན་ཡོང་འདི་འདྲ་དྲན་གྱི་འདུག་རེད་པ། ཨ་ནི་མ་ལབ་ན་བདེ་བོ་མི་འདུག་རེད་པ། འདི་རེད་ད། གསུམ་པ། གསུམ་པ་འདི་བྱ་འདི་ཧ་གོ་མ་སོང་ཟེར་ངས་ཞུས་ཡོད་པ། བྱ་འདི་འདི་རེད་ཟེར་ནས་འབྲུ་ཟ་མཁན་བྱ་རེད་ཟེར་ནས་ལབ་ཡིན་པ། ང་ཚོ་བྱ་ཐིག་བཞག་གི་རེད། བྱ་ཐིག་རེད་པ། གསུམ་པ་འདི་བྱ་ཐིག་རེད། བྱ་ཐིག་གིས་ག་རེ་མཚོན་གྱི་རེད་ཟེར་འདོད་ཆགས་མཚོན་གྱི་རེད་ཟེར་ནས་འདོད་ཆགས་རེད་པ། འདོད་ཆགས་ལབ་མཁན་འདི་ག་འདྲས་རེད་ཟེར་ན། སྙིང་རྗེ་པོ་མ་ཡིན་ན་ཡང་། སྙིང་རྗེ་པོ་10%ཙམ་ཡོད་པ་ཡིན་ན་90%ཞེ་པོ་ཚད་ལས་བརྒལ་བ་སྙིང་རྗེ་པོ་ཡོད་པ་དེ་ལྟ་མཁན་གྱི་བློ་དེ་ལ་ཨ་ནི་འདོད་ཆགས་གསུང་གི་རེད། ཚད་ལས་བརྒལ་བ། རེད་པ། འོ་འདི་འདྲའི་གནང་མཁན་དེ་ལ། ཨ་ནི། བྱ་ཐིག་གིས་འདོད་ཆགས་ག་འདྲས་མཚོན་པ་རེད་ཟེར་ན། ད་འདི་ཏག་ཏག་འགྲིག་གི་ཡོད་ན་ཧ་གོ་མ་སོང་། བྱ་ཐིག་ལབ་མཁན་དེ། འཁྲིག་པ་སྤྱོད་པའི་སྐབས་ལ་ལམ་སང་ཚར་འགྲོ་གི་རེད། ཁོ་རང་གི་འདོད་པ་རྫོགས་ཚར་རེད་ད། རེད་པ། ཁོ་རང་གི་འདོད་པ་ཡོང་ཆོག་ཆོག་རྫོགས་ཆོག་ཆོག་རེད་ད། འོ་དེ་ལ་བརྟེན་ནས་བྱ་ཐིག་ལབ་མཁན་དེ། ཆགས་པ་ཤུགས་ཆེན་པོ་དང་། ཨ་ནི་ འདོད་པ་ཤུགས་ཆེན་པོ་ཡོད་པ་ཡིན་ན་འདོད་པ་རྫོགས་ཡོད་པ་ན་ད་ཆགས་པ་ཤུགས་ཆེན་པོ་ཡོད་པ་ནང་བཞིན་འདོད་ཆགས་འདི་གིས་ཨ་ནི་འདོད་པ་ཆེ་དྲགས་པའི་དབང་གིས། བྱ་འདི་གི་འདོད་པ་ཆེ་དྲགས་པའི་དབང་གིས་ལམ་སང་ལམ་སང་འཁྲིག་པ་སྤྱོད་དགོས་པ། འཁྲིག་པ་སྤྱོད་པ་དང་ལམ་སང་འདི་ཆགས་ཀྱི་ཡོད་པ་ཡིན་ཙང་འདོད་ཆགས་ལ་བྱ་འདི་ལ་བརྟེན་ནས་འདོད་ཆགས་མཚོན་དགོས་རེད། རེད་བ། ད་འདི་དཔེ་རིས་ནང་ལ་བྲིས་སྟངས་མ་འདྲ་མི་འདྲ་ཡོང་གི་འདུག་བ། རེད་བ། འདི་འདྲ་རེད། དེ་ཡིན་ཙང་ངོ་མ་བྲིས་པ་ཡིན་པ་ཡིན་ན་མི་ཕག་པ་བྱས། ཕག་པ་ཡི་ཁ་ནང་ནས་ཨ་ནི་བྱ་འདི་དང་། ག་རེ་ཟ་སྦྲུལ་གཉིས་ཐོན་བསྡད་པ་ཅིག་བྲིས་དགོས་ཀྱི་འདུག་ངོ་མ་བྱས་པ་ཡིན་ན། འདི་ཡིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། འཁོར་བ་ལ་འཁོར་བྱེད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། ཨ་ནི་འདོད་ཆགས་ཞེ་སྡང་དེ་ཡང་ཡོང་ས་འདི་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ་འདི། ཨ་ནི་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་མཚོན་ཡག་གི་ཆེད་དུ་ཕག་པ་ཡི་ཁ་ནང་ནས་ཐོན་པ་བྲིས་ཀྱི་ཡོད་ས་རེད་ནམ་རྒྱུན། ད་འདི་ནང་ལ་ཁ་ཤས་ནང་ལ་བང་རིམ་བྱས་ནས་བྲིས་བསྡད་ཀྱི་ཡོད། འདི་འདྲ་བྲིས་ཀྱི་འདུག་ག་རེ་ཡིན་ན་མེད་ན་ད་དོན་དག་གཙོ་བོ་འདི་རེད། མཁྱེན་སོང་ངས། དེ་ཡིན་ཙང་མ་རིག་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་སྐྱེ་སྟངས་འདི་ཁ་སང་ང་ཚོ་བགྲོ་གླེང་མང་པོ་ཞུས་ཡོད་པ་རེད་བ། མ་རིག་པ་ལ་བརྟེན་ནས་འདོད་ཆགས་ག་འདྲས་སྐྱེ་གི་རེད་ཞུས་པ་ཡིན་པ་ཡིན་ན། མ་རིག་པ་ལབ་མཁན་འདི་གཙོ་བོ་ང་རྩ་ཆེན་པོ་འཛིན་མཁན་གྱི་རྨོངས་པ་ཅིག་རེད། ང་རྩ་ཆེན་པོ་ཡོད་དུས་ང་དགའ་གི་འདུག་ལབ་ཡོང་དུས་འདོད་ཆགས་སྐྱེ་གི་འདུག་བ་དེ། རེད་བ། ང་སྣང་བ་འགྲོ་གི་མི་འདུག་ལབ་དུས་ཞེ་སྡང་སྐྱེ་གི་འདུག་བ། ང་ཧ་གོ་གི་མེད་ལབ་དུས་གཏི་མུག་སྐྱེ་ཡོང་འདུག་བ། ང་སྔོན་ལ་སླེབས་ཡོང་གི་འདུག་བ་ཚིག་དེ། ང་སྔོན་ལ་མ་སླེབས་པ་ན་ཨོ་ངའི་སྤུ་གུ་ལ་དགོས་རེད་ཟེར་ལབ་དུས་ཡང་ངའི་དབང་གིས་ཡང་འདོད་ཆགས་དེ་སྐྱེ་ཡོང་གི་འདུག་བ། རེད་བ། ངའི་སྤུ་གུ་ལ་དཔེ་སྡུག་ཅག་བྱས་སོང་ལབ་དུས་ཞེ་སྡང་སྐྱེ་ཡོང་གི་འདུག་བ། ཨ་ནི་གཞན་དག་ཏུ་ལ་ང་ཧ་གོ་མེད་ལབ་དུས་ག་རེ་བྱེད་ཀྱི་འདུག་གཏི་མུག་སྐྱེ་ཡོང་གི་འདུག་བ། དེ་ཡིན་ཙང་མ་རིག་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་སྐྱེ་གི་ཡོད་པ་དེ་ག་ལེར་བསམ་བློ་བཏང་པ་ཡིན་ན་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་རེད་ཤག་རེད་བ། ག་ལེར་བསམ་བློ་བཏང་ན་རེད། དངོས་པོའི་གནས་ཚུལ་དེ་རེད་དེ་ང་ཚོ་བསམ་བློ་ནང་ལ་ཅིག་སླེབས་དགོས་རེད། ཆུད་དགོས་རེད་བ། འོ་འདི་འདྲས་ཡོང་ཡ་ལ་ག་ལེ་ག་ལེ་བསམ་བློ་བཏང་དགོས་འདུག་འོ་མདོར་ན། འོ་བྱ་དེ་འདི་གིས་ང་རང་ཚོ་འདོད་ཆགས་མཚོན་པ་རེད། སྦྲུལ་འདི་གིས་ཞེ་སྡང་མཚོན། ཨ་ནི་ཕག་པ་འདི་གིས་ད་གཏི་མུག་མཚོན་པ་རེད་ཅེས་ནས་ཞུ་ཡ་ཡིན། འོ་འདི་འདྲས་ཅིག་ཡིན་ད། ད་བཞག་འོ་མེད་འགྲོ་རེད་བ། ད་སྣུམ་འདི་ཡང་རྫོགས་འགྲོ་འདུག་འོ་དེ་ད་ག་བཞག་གི་ཡིན་ད། ནི་རྒྱལ་བའི་ཞབས་བརྟན་ཟེར་རོགས་གནང་། རྣམ་པ་ཚོ། ཁ་སང་འདི་ཀློག་ཡ་བྱུང་ཡོད་ན་རྣམ་པ་ཚོ་ཏིག་ཙི་ཀློག་ཞུ་ཡིན་པ། དཔེ་རིས་འདིའི་ལོ་ཁར་ས་དཔེ་རིས་འདིའི་རྟགས་རེད་བ། མིག་ད་མེ་ཤེལ་ཆེན་པོ་ཡོད་ན་མེ་ཤེལ་ཡག་